རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་ཨ་མི་རི་ཁའི་སྲིད་འཛིན་འོས་འདེམས་དང་མང་གཙོ་ཚོགས་པའི་ལྟ་བ་དང་ལངས་ཕྱོགས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་སི་ཊེན་ཧྥོར་ཌི་སློབ་གྲྭ་ཆེན་མོ་ནས་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་ག་ནང་བཞིན་རྒྱལ་ས་ཝ་ཤིང་ཏོན་ནས་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་པད་མ་བདེ་ཆེན་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། དོ་དགོང་གཟའ་ལྷག་པའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་གི་ཡིན། ང་ཚོའི་གསར་འགྱུར་ནང་བོད་ཀྱི་ས་ཁུལ་ནས་བོད་མི་འཇུ་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་དང་། མང་གཙོའི་དུས་ཆེན་ཐེངས་52་པར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་པའི་སྐོར། དེ་བཞིན་རྒྱ་ནག་གཞུང་གིས་བོད་ཀྱི་ལས་དོན་འཛིན་སྐྱོང་བྱེད་མཁན་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་གསར་པ་བསྐོ་གཞག་བྱས་པའི་སྐོར་སོགས་སྙན་སྒྲོན་ཞུ་གི་ཡོད་པས། གསར་འགྱུར་ཞིབ་ཕྲ་ད་ལྟ་འགོ་འཛུགས་ཀྱི་ཡིན། བོད་ནང་བོད་མི་འཛིན་བཟུང་བྱས་པའི་གནས་ཚུལ་མུ་མཐུད་ནས་ཐོན་བཞིན་ཡོད་པས། ཕྱི་ཟླ་9་པའི་ཚེས་1་ཉིན་ཡུལ་ཤུལ་ཁྲི་འདུ་རྫོང་གཟི་དཀར་དགོན་དུ་དྲག་ཆས་དམག་མི་60་ཙམ་ཡོང་སྟེ་དགེ་འདུན་པ་ལྔ་ཁྲིད་དེ། ད་ལྟ་ཁོང་རྣམ་པ་གང་དུ་བཀག་ཉར་བྱས་ཡོད་མེད་ཤེས་རྟོགས་ཐུབ་ཀྱི་མེད་པ་རེད། དགོན་པའི་གྲྭ་བསོད་ནམས་ཤེས་རབ། བློ་བཟང་སྦྱིན་པ། ཚུལ་ཁྲིམས་སྐལ་བཟང་། ངག་དབང་སྨོན་ལམ། བསོད་ནམས་དབྱིག་གཉེན་བཅས་ཁྲིད་འགྲོ་བ་རེད་ཅེས་ས་གནས་ཀྱི་གནས་ཚུལ་ཤེས་རྟོགས་ཡོད་མཁན་ཞིག་གིས་གསུངས་སོང་། དགེ་འདུན་པ་བཞི་རྩིས་སྤྲད་དགོས་པའི་དོན་དུ་དྲག་ཆས་དམག་མི་དགོན་པར་ཡོང་བ་ཞིག་ཡིན་པ་དང་། དགེ་འདུན་པ་བསོད་ནམས་ཤེས་རབ་ཟེར་བ་དེ་ཡིས་པར་རྒྱག་རྩིས་བྱས་པའི་རྐྱེན་གྱིས་ཟིན་ཡོད་ཚུལ་དང་། དགོན་པ་ཆགས་ཡུལ་རྫ་སྟོད་ནས་འདི་ལོ་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་ཡོད་པ་རེད། དེ་བཞིན་མདོ་སྨད་འབོ་ར་དགོན་པའི་གྲྭ་སྐལ་བཟང་རྒྱ་མཚོ་འཛིན་བཟུང་བྱས་འདུག་ཟླ་8་པའི་ཚེས་28་ཉིན་ཀན་ལྷོ་ཁུལ་གྱི་གཙོས་གྲོང་ཁྱེར་གྱི་སྤྱི་པའི་ཁྲུས་ཁང་ཞིག་ནས་ཁོང་འཛིན་བཟུང་བྱས་པ་དང་། ཁོང་གི་འབྲེལ་ཡོད་མི་ཚོས་འདི་ལོའི་ཟླ་3་པའི་ནང་འབོ་ར་དགོན་པའི་གྲྭ་པ་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་སྐབས་ཁོང་མཉམ་ཞུགས་བྱས་པའི་རྐྱེན་གྱིས་འཇུ་བཟུང་བྱས་ཡིན་སྲིད་པ་རེད་སོགས་བཤད་ཀྱི་འདུག་ཡང་ཁམས་འབའ་ཐང་རྫོང་གླིང་ཀ་གཤིས་སུ་༧གོང་ས་མཆོག་གི་སྐུ་པར་གདན་འདྲེན་ཞུས་པའི་གནས་ཚུལ་ཞིག་འདུག་ས་གནས་ཀྱི་བྱང་མཁར་དགོན་དུ་ཡང་སྲིད་སྤྲུལ་སྐུ་ཞིག་ཁྲི་འདོན་མཛད་སྒོ་འཚོགས་པའི་སྐབས་སུ་བོད་མི་1000་ལྷག་འདུ་འཛོམས་བྱས་ཡོད་པ་དང་། དད་ལྡན་མི་མང་གིས་འཕྲུལ་རྟའམ་སྦག་སྦག་སྟེང་༧གོང་ས་མཆོག་གི་སྐུ་པར་གདན་ཞུ་གནང་བ་རེད་འདུག་ཁ་སྔོན་གཟའ་ཉི་མའི་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་མང་གཙོའི་དུས་ཆེན་ཐེངས་52་པའི་མཛད་སྒོ་ཚོགས་ཡོད་པ་རེད། ༸གོང་ས་མཆོག་གིས་ཕུགས་རྒྱང་རིང་པོའི་དགོངས་བཞེས་གནང་སྟེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་མང་གཙོ་གསོལ་སྩལ་གནང་ནས་ད་ཆ་ཚད་མཐོ་བའི་མང་གཙོའི་ལམ་བུའི་ཐོག་ཤར་བསྐྱོད་བྱེད་བཞིན་པ་རེད། ཕྱི་ཟླ་9་པའི་ཚེས་2་མང་གཙོའི་དུས་ཆེན་ཉིན་བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་དབུ་ཁྲིད་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཁྲི་ཕོ་བྲང་ནས་གདན་འདྲེན་ཞུས་ཏེ། མཛད་སྒོ་ཚོགས་ཡུལ་གཙུག་ལག་ཁང་གི་ཆོས་རའི་ནང་སྐུ་དངོས་སུ་ཆིབས་བསྒྱུར་གནང་བ་རེད། བཙན་བྱོལ་དུ་མང་གཙོའི་ལམ་ལུགས་དངོས་སུ་ལག་ལེན་བསྟར་བ་ཞིག་ཡིན་ཀྱང་། ལོ་རྒྱུས་ཀྱི་ཁ་ཕྱོགས་ཡང་དག་པའི་ལམ་བུ་མང་གཙོའི་ཆབ་སྲིད་སྐོར་རྒྱལ་དབང་སྐུ་ཕྲེང་13་པའི་སྐབས་ནས་དགོངས་བཞེས་གནང་ཡོད། བཀའ་བློན་ཁྲི་པ་ཌོག་ཊར་བློ་བཟང་སེང་གེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ནི་ཁྲིམས་མཐུན་གྱི་གཞུང་ཞིག་ཡིན་ཅེས་གཏམ་བཤད་གནང་། ཉེ་ཆར་མི་ཉུང་ཤས་ཅིག་གིས་ཨ་ནི་ཐ་སྙད་ཅིག་འགྱུར་བ་ཕྱིན་པ་དེ་ལ་བོད་གཞུང་ཡོད་མ་རེད་བྱས་བྱས་བློ་ཕམ་པའི་གནས་ཚུལ་འདི་གསུངས་པ་འདི་ཐབས་སྐྱོ་པོ་ཞེ་དྲག་རེད་བསམ་གྱི་འདུག་གང་ལ་ཟེར་ན། རྡ་རམ་ས་ལ་ལ་ཡོད་བཞག་པའི་སྒྲིག་འཛུགས་འདི་ལ་1642་ལོ་ནས་དགའ་ལྡན་ཕོ་བྲང་དབུ་བཞུགས་ཀྱི་ལོ་རྒྱུས་འདི་མུ་མཐུད་ཀྱི་ཡོད་པ། ཁྲིམས་མཐུན་གྱི་བདག་དབང་འདི་མུ་མཐུད་ཀྱི་ཡོད་པ། ད་ག་ནང་བཞིན་མི་མང་གི་རྒྱབ་སྐྱོར་ཡོད་པར་བརྟེན་གོང་ས་མཆོག་གིས་བྱིན་གྱིས་བརླབས་པའི་ཐོག་ནས་འདི་ལ་རྒྱལ་སྤྱི་སྤྱི་ཡོངས་ཐོག་ནས་ད་ལྟ་ཞུས་པ་ནང་བཞིན་ངོས་འཛིན་བྱས་པ་བྱས་དང་བྱེད་བཞིན་པ་རེད། འདི་ཤེས་བཞིན་དུ་ཨ་ནི་ཐ་སྙད་ཅིག་འགྱུར་བ་ཕྱིན་ཡོང་དུས་སྐབས་ལ་གཞུང་ཡོད་མ་རེད་བསམ་པ་བྱས། ད་ག་ནང་བཞིན་གོང་ས་མཆོག་ཐུགས་ཕམ་པའི་གནས་ཚུལ་བྱུང་བ་འདི་ང་ཚོའི་ལོ་རྒྱུས་ཐོག་ནས་ཡིན་པ་ཡིན་ནའི་ཡང་ང་ཚོའི་སྤྱི་དམངས་ཡོངས་ཐོག་ནས་ལེགས་པ་ཅིག་མ་རེད་ཞེས་ཅིག་ཞུ་ཡ་ཡིན། དེ་བཞིན་བཀའ་ཤག་གི་གཏམ་བཤད་ནང་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མ་འོངས་པའི་འཆར་གཞི་ཁག་ཅིག་གསལ་སྟོན་གནང་ཡོད་པ་རེད། ཡང་ཡུལ་གྲུ་གཞན་གྱི་སྐུ་ཚབ་རྣམས་ལ་བོད་ཀྱི་དངོས་ཡོད་གནས་སྟངས་གསལ་བཤད་དང་འབྲེལ་རྒྱབ་སྐྱོར་ཐོབ་རྒྱུར་སྒྲིག་འཛུགས་དང་ཚོགས་པ་སོགས་ཀྱིས་བྱེད་ཐབས་སྣ་ཚོགས་སྤེལ་བཞིན་ཡོད་པས། ཉེ་ཆར་སྤྱི་འཐུས་ལྷན་ཁང་གི་སྐུ་ཚབ་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཕྱི་རྒྱལ་གཞུང་ཚབ་ཁང་དུ་ཕེབས་སྐབས། རྒྱ་ནག་གཞུང་གིས་འགོག་རྐྱེན་ཆེད་བཟོས་བྱེད་ཐབས་བྱས་ཏེ་དངོས་ཡོད་གནས་ཚུལ་སྦས་སྐུང་བྱེད་ཀྱི་ཡོད་རེད་ཅེས་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་མཆོག་གིས་གཏམ་བཤད་གནང་འདུག་ལྷག་པར་དུ་བོད་ནང་ལོགས་ལ་ཡ་ཨ་ནི་ཕྱི་རྒྱལ་གྱི་གཞུང་གི་ངོས་ནས་རེད། སྒྲིག་འཛུགས་ཀྱི་ངོས་ནས་རེད། གསར་འགོད་པའི་བརྒྱུད་ལམ། གསར་འགོད་པ་ཡིན་ནའི་རེད། ད་བོད་ནང་ལོགས་ལ་ཡོང་བཅུག་གི་མེད་པའི་སོང་ཙང་ང་ཚོ་ཡིན་པ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རྒྱལ་སྤྱིའི་སྤྱི་ཚོགས་རང་དངོས་སུ་བོད་ནང་ལོགས་ལ་ཕྱིན་བྱས་གནས་ཚུལ་ལྟ་ཡག་གི་གོ་སྐབས་ཅིག་བསྐྲུན་པ་ཡིན་ན་ང་ཚོ་ཡིན་ནའི་དེ་ག་ཞིག་ཞུ་གཏུག་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་ལྟའི་བོད་ནང་ལོགས་ལ་ཨ་ནི་གནས་སྟངས་གང་ཡིན་པ་འདི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ར་སྤྲོད་མ་ཐུབ་ཡག་གི་ཆེད་དུ་ཨ་ནི་གནས་ཚུལ་སྦས་ཡག་དང་། ཕྱིའི་མི་ཡོང་ཡ་ལ་ཡང་བཀག་འགོག་བྱེད་ཡ། འདས་པའི་མི་ལོ་50་ལྷག་གི་ནང་བཙན་བྱོལ་གྱི་མང་གཙོའི་ལམ་ལུགས་དེ་ཡར་ངོའི་ཟླ་བ་ལྟར་གོང་འཕེལ་བྱུང་ཡོད་པས། ཐོག་མར་ཕྱི་ལོ་1960་ཟླ་དགུ་པའི་ཚེས་2་ཉིན་སྤྱི་འཐུས་ལྷན་ཁང་གསར་འཛུགས་གནང་བ་དང་། དེ་རྗེས་ཕྱི་ལོ་1963་ལོར་བོད་མི་མང་གི་བཅའ་ཁྲིམས་གཏན་འབེབས་གནང་། ཕྱི་ལོ་1991་ལོར་སྤྱི་འཐུས་ལྷན་ཁང་གི་འཐུས་མི་རྣམ་པས་བཀའ་བློན་བསྐོ་གཞག་གནང་རྒྱུར་འོས་འདེམས་གནང་འགོ་བཙུགས། 2001་ལོར་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་བྱུང་སྟེ་ཆབ་སྲིད་ཀྱི་ཐུགས་འགན་ཐད་གོང་ས་མཆོག་ཕྱེད་རྒས་ཡོལ་དུ་བཞུགས་པ་དང་། ཕྱི་ལོ་2012་ལོར་གོང་ས་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པར་རྩིས་སྤྲོད་གནང་ཡོད་པ་རེད། དེ་བཞིན་མང་གཙོའི་དུས་ཆེན་ཉིན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་དུ་ཆིབས་བསྒྱུར་གནང་ཡོད་པ་རེད། མངའ་སྡེ་དེའི་བདེ་སྐྱིད་གླིང་བོད་མིའི་གཞིས་ཆགས་སུ་ལྷོ་བྲག་མི་ལའི་སེང་ལྕམ་ཚོགས་པ་བཙུགས་ནས་མི་ལོ་25་འཁོར་བའི་མཛད་སྒོར་གདན་ཞུ་ཕུལ་བ་ཞིག་ཡིན་པ་དང་། ཟླ་སྔོན་མའི་ཚེས་30་ཉིན་ཆིབས་བསྒྱུར་གནང་སྟེ་ཚོགས་པའི་འཆམ་གཟིགས་འབུལ་ཞུས་པ་དང་འབྲེལ། རྒྱལ་བ་ཀརྨ་པ་མཆོག་གིས་རིག་གཞུང་དང་ཡུལ་སྲོལ་གོམས་གཤིས་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་གནང་དོན། ལོ་ངོ་སྟོང་ཕྲག་མང་པོའི་རིང་ཕ་མེས་ནས་མཆེད་པའི་ཡུལ་སྲོལ་གོམས་གཤིས་གླུ་དང་གར་སོགས་ནི་ང་ཚོའི་མི་རིགས་ཀྱི་ཁྱད་ཆོས་ཡིན་པ་དང་། དེ་ནི་ཕ་ནོར་ཡང་ཡིན་པས་ང་ཚོས་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་འདུག་དེ་བཞིན་ཉེ་འཁོར་དུ་རྟེན་གཞི་བྱས་པའི་ས་དགེ་ཆོས་སྒར་དུ་ཞབས་སོར་འཁོད་ཡོད། བོད་མིའི་མང་གཙོའི་དུས་ཆེན་ཉིན་རྒྱལ་བ་ཀརྨ་པ་མཆོག་ས་གནས་ཀྱི་གཞུང་འབྲེལ་སྐུ་མགྲོན་དུ་ཆིབས་བསྒྱུར་གནང་བ་དང་། ཕྱི་ཉིན་དེར་ལྡེ་ར་ལྡུན་ཁུལ་དུ་ཡོད་པའི་བོད་མི་སྟོང་ཕྲག་ལ་བཀའ་དབང་བསྩལ་གནང་བ་དང་། ཆིབས་བསྒྱུར་གྱི་གདན་ཞུ་ཕུལ་མཁན་ལྷོ་བྲག་མི་ལའི་སེང་ལྕམ་ཚོགས་པས་ལོ་ལྟར་སྲས་མཁར་དགུ་ཐོག་བཞེངས་ནས་ལེགས་གྲུབ་བྱུང་བའི་ཉིན་མོར་དགའ་སྟོན་འཚོགས་ཀྱི་ཡོད་པ་དང་། བོད་ཀྱི་རྣལ་འབྱོར་བ་རྗེ་བཙུན་མི་ལ་རས་པས་ཆོས་ཕྱོགས་ཀྱི་དཀའ་བ་སྤྱད་པའི་མཛད་པ་སྟེ། དགེ་བའི་བཤེས་གཉེན་མར་པ་ཆོས་ཀྱི་བློ་གྲོས་ཀྱིས་སྲས་མཁར་དགུ་ཐོག་བཞེངས་པའི་བཀའ་ཕེབས་པ་ལྟར་སྲས་མཁར་དགུ་ཐོག་བཞེངས་ཡོད་པ་རེད། ཡུལ་ལུང་དེའི་མི་ཚོ་ཁག་ཅིག་བཙན་བྱོལ་དུ་གྱར་ཡང་ཆོས་དང་ལུང་པའི་ལོ་རྒྱུས་དང་འབྲེལ་བའི་མཛད་སྒོ་ཚོགས་སྲོལ་མུ་མཐུད་བཞིན་པ་རེད། ཡང་གཟའ་འཁོར་འདིའི་ནང་རྒྱ་ནག་དམར་ཤོག་གིས་བོད་ཀྱི་ལས་དོན་འཛིན་སྐྱོང་བྱེད་མཁན་གྱི་དབུས་འཐབ་ཕྱོགས་གཅིག་གྱུར་ལྷན་ཁང་གི་འགོ་ཁྲིད་གསར་པ་ཞིག་བསྐོ་བཞག་བྱས་འདུག་འོན་ཀྱང་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་གསར་པར་བསྐོ་བཞག་བྱས་པ་ལི་ཅང་ཧྭ་ནི་ལས་གནས་འདིའི་ཐོག་ཁོ་པར་ཆབ་སྲིད་ཀྱི་དཀའ་ངལ་འཕྲད་དེ་ཡོང་བ་ཡིན་པའི་གནས་ཚུལ་ཐོན་གྱི་འདུག་པའི་སྐོར་གནས་ཚུལ་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་ཞུ་གི་རེད། ལིང་ཅི་ཧྭ་ནི་དེ་སྔ་དམར་ཤོག་དབུས་དྲུང་ཆེ་ལས་ཁུངས་ཀྱི་འགོ་ཁྲིད་གཙོ་བོ་དེ་ཡིན་པས། ད་རེས་ཁོ་པ་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་ལ་བསྐོ་བཞག་བྱས་པ་དེ་ནི་དོན་དངོས་ཐོག་ཁོ་པའི་གོ་གནས་མར་ཕབ་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་འདུག་ལིང་ཅི་ཧྭ་ནི་ཡུན་རིང་སྲིད་འཛིན་ཧུའུ་ཅིན་ཐའོ་དང་འབྲེལ་བ་ཉེ་པོ་ཡོད་པའི་དེ་སྔའི་དམར་ཤོག་གཞོན་ནུ་ཚོགས་པའི་འགོ་ཁྲིད་ཞིག་ཡིན་པ་དང་། ཡུན་རིང་མི་ཚོས་ལིང་ཅི་ཧྭ་ནི་ཚོགས་ཆེན་18་པའི་སྐབས་ལ་དམར་ཤོག་དབུས་རྒྱུན་ལས་ཁང་ནང་སླེབས་རྒྱུའི་རེ་བ་ཡོད་མཁན་གྲས་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ད་རེས་གློ་བུར་དུ་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་ལ་བཏང་བ་དེ་ནི་རྒྱ་ནག་དམར་ཤོག་གི་འགོ་ཁྲིད་ནང་ཁུལ་གྱི་དབང་ཆ་རྩིས་སྤྲོད་དེ་ལམ་ལྷོང་ཡོང་གི་མེད་པའི་མཚོན་རྟགས་ཤིག་ལ་ངོས་འཛིན་བྱེད་ཀྱི་འདུག་ཡང་ཁྲའོ་ཧུའེ་ནི་པེ་ཅིང་སློབ་གྲྭ་ཆེན་མོའི་ནང་རྒྱ་ནག་གི་སྲིད་དོན་སྐོར་ལ་སློབ་ཁྲིད་གནང་མཁན་ཞིག་ཡིན་པས། ཁོང་གིས། 在18大前的中国，应该说 དམར་ཤོག་གི་ཚོགས་ཆེན་18་པའི་གོང་དེར་དེང་སྐབས་རྒྱ་ནག་གི་སྤྱི་ཚོགས་ནང་འགལ་ཟླ་དང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད། དེ་ཚོའི་འབྱུང་རྐྱེན་གཙོ་བོ་དེ་ནི་དཔལ་འབྱོར་དང་ཆབ་སྲིད་ལམ་ལུགས་ནང་དྲང་བདེན་མེད་པ་ཞིག་ཡིན་པ་དེ་རེད་ཅེས་བརྗོད་འདུག་གནས་ཚུལ་ཐོན་པར་གཞིགས་ན། གསར་དུ་འཐབ་ཕྱོགས་གཅིག་གྱུར་གྱི་འགོ་ཁྲིད་ལ་བསྐོ་བཞག་བྱས་པའི་ལིང་ཅི་ཧྭ་གི་དཀའ་ངལ་དེ་ཡང་གནས་ཚུལ་དེ་ཚོ་དང་འབྲེལ་བ་ཡོད་པ་སྟེ། ད་ལོའི་སྤྱི་ཟླ་3་པའི་ནང་ལིང་ཅི་ཧྭ་གི་བུས་རིན་གོང་ཧ་ཅང་ཆེ་བའི་ཕྱི་རྒྱལ་གྱི་མོ་ཊ་ཞིག་བཏང་ནས་ཡོང་བའི་སྐབས་བརྡབ་སྐྱོན་བྱུང་ནས་ཤི་ཡོད་པ་དང་། བཤད་སྲོལ་ལ་ཁོ་པའི་མོ་ཊའི་ནང་བུ་མོ་གཉིས་ཡོད་པ་དེ་གཉིས་ཀྱིས་གྱོན་ཆས་ཚང་མ་གོན་མེད་པ་དང་། མི་ཚོས་ཚོད་དཔག་བྱས་ན་མོ་ཊར་བརྡབ་སྐྱོན་བྱུང་བའི་རྒྱུ་རྐྱེན་དེ་ཡང་ཕལ་ཆེར་བུ་དེས་མོ་ཊའི་ནང་རྩེད་མོ་རྩེ་ནས་བྱུང་ཡོད་པས། དེང་སྐབས་མི་ཚོས་གནས་ཚུལ་དེ་ནི་བོ་ཤི་ལགས་ཀྱི་རྗེས་སུ་དམར་ཤོག་གི་མཐོ་རིམ་དཔོན་རིགས་ཀྱི་ནང་མི་གང་བྱུང་བྱས་པའི་དཔེ་མཚོན་ངན་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། 现象是不好的现象，但是呢， པེ་ཅིང་གི་གྲོང་མི་བུད་མེད་དེས་དཔོན་རིགས་རྒྱུ་ཆེན་དེ་ཚོའི་མི་ཐོག་གཉིས་པ་དེ་ཚོའི་བྱེད་སྟངས་ལ་ང་ཚོས་འདོད་པ་མེད་ན་ཡང་ཁོ་ཚོར་གཞུང་གིས་བཀག་འགོག་བྱེད་ཡག་གི་འཆར་གཞི་ཡོད་པ་མཐོང་ཐུབ་ཀྱི་མི་འདུག་ཅེས་བརྗོད་འདུག་གནས་ཚུལ་སྤེལ་བར་གཞིགས་ན། མོ་ཊ་བརྡབ་སྐྱོན་དེ་བྱུང་བའི་རྗེས། ལིན་ཅི་ཧྭ་གི་གོ་གནས་སྤར་རྒྱུའི་གོ་སྐབས་དེ་མེད་པ་ཆགས་པ་མ་ཟད། ད་རེས་འཐབ་ཕྱོགས་གཅིག་གྱུར་ལ་བཏང་ཡོད་བཟོ་འདུག་རྒྱ་ནག་འཐབ་ཕྱོགས་གཅིག་གྱུར་པུའུ་ཟེར་བ་དེ་ནི་རྒྱ་ནག་གཞུང་གི་ནང་ཧོང་ཀོང་དང་ཐའེ་ཝན། བོད་ཀྱི་ལས་དོན་གཙོ་སྐྱོང་བྱེད་མཁན་གྱི་ལས་ཁུངས་གཙོ་བོ་དེ་ཡིན་པ་རེད། ད་རེས་ལིན་ཅི་ཧྭ་གི་ཚབ་བྱེད་ཡག་གི་དཔོན་རིགས་དེ་ཡང་དེ་སྔ་བོད་ཀྱི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་མཇལ་འཕྲད་ཐེངས་འགའ་ཤས་གནང་མྱོང་ཡོད་པའི་ཏུའུ་ཆིང་ལིན་ཡིན་པ་དང་། ད་ལྟའི་ཆ་ལ་ལིན་ཅི་ཧྭ་གིས་ཡོངས་གྲགས་ཐོག་བོད་ཀྱི་གནད་དོན་སྐོར་ལ་ལྟ་ཚུལ་གྱི་གཏམ་བཤད་སོགས་གང་ཡང་བྱེད་མྱོང་མེད། བཙན་བྱོལ་གྱི་གསར་འགྱུར་ནང་ཨེ་ཤ་ཡའི་ཡུལ་གྲུ་ཐའེ་ཝན་དང་ཡུ་རོབ། ཨོ་སི་ཀྲོ་ལི་ཡ། ཨ་མི་རི་ཀ་བཅས་ཀྱི་གྲོང་ཁྱེར་ཆེ་ཁག་ཏུ་བོད་མིའི་མང་གཙོའི་དུས་ཆེན་ཉིན་བདེན་པའི་མེ་ལྕེ་སྐོར་སྐྱོད་འགོ་བཙུགས་ཡོད་པ་རེད། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་སྐོར་སྐྱོད་སྐོར་ཚེ་རིང་སྐྱིད་ལགས་ཀྱིས་ས་གནས་བཏང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། ཏེ་ཕྱི་ཟླ་9པའི་ཚེས་2གི་ཉིན་མོ་དེ་བོད་ཀྱི་དམངས་གཙོ་དུས་ཆེན་གྱི་ཉི་མ་གལ་ཆེན་པོ་འདི་དང་སྟབས་བསྟུན་ནས་རྒྱལ་ས་ཝ་ཤིང་ཊོན་གྱི་མངའ་ཁུལ་གྱི་བོད་མི་ཚོ་གཙོ་བྱས་ཏེ། གྲོང་ཁྱེར་ནིའུ་ཡོག་ནང་ནས་བོད་མི་200ལྷག་མཉམ་དུ་འཛོམས་ཏེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བདེན་པའི་མིག་ཤེལ་གྱི་སྐོར་སྐྱོད་ཀྱི་ལས་འགུལ་རྒྱལ་ས་ཝ་ཤིང་ཊོན་གྱི་གྲོང་ཁྱེར་གྱི་ནང་དུ་འགོ་འཛུགས་ཀྱི་འདུག་ལ། རྒྱལ་ས་ཝ་ཤིང་ཊོན་དུ་བདེན་པའི་མིག་ཤེལ་སྐོར་སྐྱོད་ཀྱི་ལས་འགུལ་འདིའི་ནང་དུ་ཡིན་ན། ད་ནིའུ་ཡོག་དང་ས་གནས་བོད་མི་ལས་གཞན། ཕི་ལ་ཌེལ་ཕི་ཡ་དང་ཤ་ལོ་སི་ཝེལ་ལ་སོགས་པའི་མཐའ་འཁོར་ས་གནས་ཁག་གི་བོད་མི་གནས་སྡོད་པ། ཡང་རྒྱ་རིགས་དམངས་གཙོའི་དོན་གཉེར་བ་སོགས་ཁྱོན་བསྡོམས་མི་གྲངས་བརྒྱ་ཕྲག་མང་པོ་འཛོམས་འདུག་ལ། རྒྱལ་སའི་གྲོང་ཁྱེར་གྱི་ཌུ་ཝན་སར་ཀལ་ནས་ཕོ་བྲང་དཀར་པོ་བརྒྱུད་དེ། རང་དབང་འདུ་འཛོམས་ལྟེ་གནས་སུ་གོམ་བགྲོད་ཀྱིས། དེ་རུ་ས་གནས་བོད་མིའི་གཏམ་བཤད་དང་རང་ལུས་མེར་སྲེག་གཏོང་མཁན་ཚོའི་མིང་ཐོ་རྣམས་རྒྱལ་སའི་གནས་སྡོད་ཀྱི་ཕྲུ་གུ་ཚོས་སྒྲོག་སྦྱང་སོགས་བྱས་སོང་། སྐལ་བཟང་དབང་ཕྱུག་ལགས་དགུང་ལོ་18། བོད་མི་ཚོ་གོམ་བགྲོད་ཀྱིས་རང་དབང་འདུ་འཛོམས་ལྟེ་གནས་ལ་འབྱོར་རྗེས། ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་དང་ཡུ་གུར་ཁ་ཆེ་མི་རིགས་ཀྱི་དབུ་ཁྲིད་ལྕམ་ར་བི་ཡ་ཁ་དིར། རྒྱ་རིགས་དམངས་གཙོ་འཐབ་རྩོད་པ་ཧེ་རི་ཝུ། བྱང་ཨ་མི་རི་ཀ་གི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ། དེ་བཞིན་ས་གནས་ཁག་གི་ཚོགས་གཙོ་སོགས་ཀྱིས་རིམ་པས་མི་མང་ལ་གསུང་བཤད་གནང་སོང་། ལྕམ་ར་བི་ཡ་ཁ་དིར་གྱིས། བོད་ནང་གི་བོད་མི་ཚོར་གདམ་གསེས་མེད་པའི་ཐོག་ནས་རང་ལུས་མེར་སྲེག་གི་ཐབས་ལམ་བརྒྱུད་དེ། རྒྱ་ནག་གཞུང་གི་བྱེད་སྤྱོད་ལ་སེམས་གཏིང་ནས་བློ་ཕམ་ཆེན་པོ་བྱུང་བཞིན་པ་དེ། རྒྱལ་སྤྱིའི་མི་མང་ལ་སྟོན་ཐབས་ཀྱིས་རང་ལུས་མེར་སྲེག་གཏོང་བཞིན་པར་བརྗོད་སོང་། ཨ་མི་རི་ཀ་གི་སྤྱི་འཐུས་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་བདེན་པའི་མིག་ཤེལ་སྐོར་སྐྱོད་ཀྱི་བོད་མི་མང་གི་སྤྱི་འཐུས་ཀྱི་ལས་འགུལ་འདི་དང་འབྲེལ་ནས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན། བོད་ནང་གི་རྣམ་པ་ཁོ་རང་ཚོ་གི་རང་ལུས་ད་མེ་སྲེག་ཕུལ་བྱས་བོད་དོན་དག་ལ་ཡ་སྐུ་སྲོག་བློས་བཏང་མཁན་ཚོ་ལ་ཆ་བཞག་པ་ཡིན་ན། རྣམ་པ་ཚོའི་གནས་ཚུལ་དེ་ང་ཚོས་ཏན་ཏན་གོ་གི་འདུག་ང་ཚོ་སེམས་འཚབ་ཡོད། ད་ཡིན་ནའི་ང་ཚོའི་ངོས་ནས་ཡིན་པ་ཡིན་ན་ག་རེ་བྱས་འདུག་ཅི་བྱས་འདུག་དེ་ལྟ་གི་ཡོད། ད་དེའི་ཐོག་ལ་ཡ་གཙོ་ཆེ་ཤོས་ཅིག་སོ་སོ་སྒེར་ཆ་བཞག་པ་ཡིན་ན། དངོས་གནས་དྲང་གནས་ཅིག་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཅིག་རང་སྲོག་བློས་བཏང་གནང་ཐུབ་ཡ་གི་ད་ག་ཚོད་ཆོད་སེམས་ཡོད་དུས་ཙམ་པ་ལ་ཡ། རང་སྲོག་བློས་བཏང་མ་གནང་བྱས་བྱས་ནས་ཕྱག་ལས་གནང་ཐུབ་པ་ཡིན་གནང་པ་ཡིན་ན། དོན་དག་ག་ཚོད་ཅིག་འགྲུབ་ཐུབ་ཀྱི་རེད་བསམ་བསམ་ཅིག་དེ་ང་རའི་སེམས་ནང་ལོགས་ལ་ཡ་ཚོར་སྣང་ཆེན་པོ་ཅིག་ཡོང་བསྡད་ཀྱི་ནམ་རྒྱུན་ནས། རྒྱ་རིགས་དམངས་གཙོ་དོན་གཉེར་པ་དང་རྒྱ་ནག་ངལ་རྩོལ་བསྒྱུར་བཀོད་ཐེབས་རྩ་ཁང་གི་འགན་འཛིན་ཡང་ལི་ལིས་ཀྱང་མཉམ་ཞུགས་གནང་འདུག་ཡང་ལི་ལིས་ཀྱིས་བརྗོད་དོན། 他才采用这样一种极端的方式。 རྒྱ་ནག་གཞུང་གིས་བོད་དོན་དཀའ་རྙོག་སེལ་རྒྱུའི་འདོད་པ་མེད་པ་དེ་གསལ་བོར་བསྟན་པས། རྒྱ་ནག་གཞུང་གིས་ད་དུང་ཡིན་ན་ཡང་ཚེ་སྲོག་གི་བློས་གཏོང་ལ་དོ་སྣང་མེད་པ་ནི་ད་ཆེས་གདུག་རྩུབ་ཆེ་བའི་བྱ་སྤྱོད་ཅིག་རེད། རྒྱ་ནག་ནང་དུ་བོད་དོན་ལ་ཐུགས་སྣང་བྱེད་མཁན་གྱི་ཤེས་ཡོན་པ་ཇེ་མང་ལ་འགྲོ་གི་ཡོད། ཕྱི་སྡོད་རྒྱ་རིགས་ཚོ་ཡིན་ན་ཡང་བོད་ཀྱི་དངོས་ཡོད་གནས་ཚུལ་རྒྱ་ནག་གི་ནང་ཁུལ་གྱི་མི་མང་ཚོར་ངོ་སྤྲོད་བྱས་པ་ཡིན་ན། རྒྱ་ནག་ཤེས་ཡོན་པ་ཚོས་གཞི་རྩའི་བདེན་པ་གཙིགས་སུ་བཟུང་ནས་བོད་དོན་གླེང་ཞིང་བོད་མིར་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་འགྲོ་ངེས་པ་རེད་འདུག་这样一种情况下呢， ཡང་བུད་མེད་རྩོམ་པ་པོ་དང་བོད་དོན་རྒྱབ་སྐྱོར་བ་སྟེ་ཉི་ཧོང་དུ་གནས་སྡོད་རྒྱ་རིགས་བུད་མེད་ཡན་ཙི་ཡིས་ཉིན་དེར་ལྟ་སྐོར་གྱི་ཞོར་དུ་ལས་འགུལ་འདིར་མཉམ་ཞུགས་བྱས་འདུག་ལ། 我觉得我们汉人对 ངས་བསམ་ན་ང་རང་གཙོས་པའི་རྒྱ་རིགས་མི་མང་ནི་བོད་མི་ཚོར་མཚོན་ན་ཉེས་ཅན་པ་རེད་བསམ་གྱི་ཡོད། ད་ལྟ་སྟབས་ལེགས་པ་ཅིག་ལ་རྒྱ་ནག་གི་ནང་དུ་རྒྱ་རིགས་ན་གཞོན་ཚོས་རང་ཉིད་ཀྱི་འགྲོ་བ་མིའི་ཐོབ་ཐང་དཔེར་བརྗོད་ལ་བཞག་ནས་བོད་མིའི་གནད་དོན་ལ་དོ་སྣང་ཇེ་ཆེར་འགྲོ་གི་འདུག་མ་འོངས་པར་རྒྱ་རིགས་ཚོས་བོད་མིའི་གནས་སྟངས་ལ་བསམ་ཤེས་དང་རྒྱུས་ལོན་བྱུང་སྟེ། ཏཱ་ལའི་བླ་མའི་དགོངས་པ་ལྟར་བོད་ལ་ཚད་མཐོའི་རང་སྐྱོང་ཐོབ་པའི་ཡིད་ཆེས་བྱེད་ཀྱི་ཡོད་ཅེས་བརྗོད་སོང་། 喇嘛说的高度的自治。 འདི་ག་ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་གྲོང་ཁྱེར་གྱི་ནང་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་བདེན་པའི་མིག་ཤེལ་སྐོར་སྐྱོད་ཀྱི་ལས་འགུལ་དེ་ད་དེ་རིང་ཉིན་གུང་གི་རྗེས་ཀྱི་ཆུ་ཚོད་1་པ་ནས་ཆུ་ཚོད་5་པ་བར་དུ་སྤེལ་སོང་ལ། ད་ལྟ་ཡིན་ན་ད་ལས་འགུལ་དེ་ཡོངས་སུ་མཇུག་སྒྲིལ་ཚར་སོང་། ང་དེ་རིང་གི་ལེ་ཚན་འདི་མཁོ་གཏོང་བ་ཚེ་རིང་སྐྱིད་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་གསར་འགྱུར་ཁག་རླུང་འཕྲིན་ལས་རིམ་ཐོག་ནས་ཡང་གསན་རྒྱུ་ཡོད་པ་མ་བསྙེལ་གནང་རོགས་གནང་། དེ་བཞིན་དྲ་ཐོག་ནས་གསན་རྒྱུ་ཡོད་པའི་ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོའི་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་མཚན་མོ་བདེ་ལེགས། ད་ལོའི་ལོ་མཇུག་གི་སྔོན་རྩིས་ལ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་18་པ་དེ་འཚོགས་ཀྱི་ཡོད་པ་དང་། རྒྱ་ནག་གི་འབྱུང་འགྱུར་ལོ་10འི་རིང་གི་འགོ་ཁྲིད་གསལ་བསྒྲགས་བྱེད་རྒྱུའི་ཚོགས་འདུ་འདི་ནི་རྒྱ་ནག་གི་ཆབ་སྲིད་ཀྱི་ཁྲོད་ལ་ཤུགས་རྐྱེན་ཆེན་པོ་ཡོང་རྒྱུ་ཡིན་པ་ངོས་འཛིན་བྱུང་བཞིན་ཡོད་པ་རེད། ཚོགས་འདུ་འདིའི་མཐའ་མའི་འབྲས་བུ་ཇི་འདྲ་ཡོང་མིན་སྔ་རྒྱུན་བཞིན་རྒྱ་ནག་གཞུང་གིས་གསང་བ་བྱས་བྱས་ཡོད་ནའི་ལས། གསར་འགྱུར་བརྒྱུད་ལམ་ཐོག་ལ་དེའི་སྐོར་ལ་གནས་ཚུལ་མང་པོ་ཅིག་ཐོན་མུས་དང་། དམིགས་བསལ་ཉེ་དུས་གནས་ཚུལ་ཐོན་པ་གཅིག་ལ་གཞིགས་ན། ཚོགས་འདུ་འདིའི་སྐབས་ལ་རྒྱ་ནག་དམར་ཤོག་གི་དབུས་ཆབ་སྲིད་རྒྱུན་ལས་མི་དགུ་ཡོད་པ་དེའི་ཁོངས་ནས་བདེ་འཇགས་ལས་འཛིན་གྱི་ས་མིག་དེ་མེད་པ་བཟོ་རྒྱུ་ཡིན་པ་ཅིག་བཀོད་ཡོད་པ་རེད། གལ་ཏེ་གནས་ཚུལ་དེ་བདེན་པ་ཡིན་ན། སྲིད་དོན་ཉམས་ཞིབ་པ་ཚོས་རྒྱ་ནག་གི་ཆབ་སྲིད་འཛིན་སྐྱོང་གི་སྲིད་བྱུས་ཐད་ལ་དོན་སྙིང་ཆེན་པོ་ཅིག་ཡིན་པ་བརྩི་གི་ཡོད་པས། དོ་དགོང་གི་དཔྱད་ཞིབ་ལེ་ཚན་ནང་དེའི་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། དབང་ཕྱུག་ལགས། རྒྱ་ནག་གཞུང་གིས་ད་བར་དུ་བདེ་འཇགས་ལས་དོན་དེ་ཁོང་ཚོའི་བརྟན་ལྷིང་གི་ལས་དོན་ནང་ལ་གཙོ་དོན་བརྩིས་བྱས་གལ་ཆེན་པོ་ཅིག་ལ་བཞག་རྒྱུ་རེད། ཀྲོའུ་ཡོང་ཁང་ལབ་བྱས་ད་མི་དགུ་དེའི་ནང་ནས་མེད་པ་བཟོ་གི་ཟེར་དེ། མི་ཁོ་རང་ད་དེ་རྒྱུན་ལས་དེ་ནས་མར་མེད་པ་བཟོ་གི་ཟེར་གྱི་ཡོད་རེད། ས་མིག་དེ་མེད་པ་བཟོ་གི་ཟེར་གྱི་ཡོད་རེད། ད་མི་ཁོ་ ཁོ་རང་རང་ད་ཀྲོའུ་ཡུང་ཁང་ཟེར་དེ་ད་ལྟ་ཡིན་ན་ད་དབུས་རྒྱུན་ཆབ་སྲིད་རྒྱུན་ལས་ཁང་ནང་གི་མི་དགུའི་ནང་ལོགས་ཡིན་ན་མི་བདུན་དེ་ཁོ་ཚོ་ད་ལོ་རྒས་བྱས་ཡིན་ན་རྒས་ཡོལ་འགྲོ་དགོས་ཀྱི་རེད། བྱས་ཙང་ཀྲོའུ་ཡུང་ཁང་དེའི་ཁོངས་གཏོགས་བྱས་བྱས་ཀྲོའུ་ཡུང་ཁང་རྒས་ཡོལ་འགྲོ་རྒྱུ་ཡིན་པ་དེ་གཏན་འཁེལ་ཡོད་རེད། ད་ད་རིང་གི་གནས་ཚུལ་དེ་ཡང་ད་ཅིག་བདེན་པ་ཡིན་མིན་གསལ་པོ་ཡོད་མ་རེད། ད་ཕྱི་ལོགས་ལ་མང་པོ་ཞེ་པོ་ཅིག་གནས་ཚུལ་ཐོན་གྱི་འདུག་ཨང་། ད་ཡིན་ན་ཡང་བལྟས་པ་ཡིན་ན་ཕྱོགས་མང་པོ་ཞིག་ནས་བལྟས་པ་ཡིན་ན་ཕལ་ཆེར་དེ་བདེན་པ་མེད་འགྲོ་བསམ་བསམ་ཅིག་ག་རེ་འདུག་ཟེར་ན། ད་ཅིག་མ་འོངས་པའི་མི་སུ་སུ་བསྐོ་གི་ཡོད་མེད་ད་དབུས་ཆབ་སྲིད་རྒྱུན་ལས་ཁང་ནང་ལོགས་ལ་ཡང་གསལ་པོ་མེད་པ་ཡིན་ནའི་ལས་གང་ལྟར་གྲངས་ཀ་དེ་ཡིན་ན་དེ་སྔོན་ནས་དགུ་ནས་ཉུང་རུ་བཏང་བྱས་ཡིན་ན་བདུན་ཆགས་པ་རེད། ད་དེ་ཆགས་ཡ་བའི་ནང་ནས་དམིགས་བསལ་ཡིན་ན་ད་ཅིག་ཀྲོའུ་ཡུང་ཁང་གི་ད་ཅིག་ས་མིག་འབྱོར་བ། དེ་ཡིན་ན་རྒྱ་ནག་ནང་ལོགས་ཀྱི་ཅིག་ཁྲིམས་དང་ད་བདེ་འཇགས་དང་དེ་གའི་དེ་ཨ་ནི་བདག་པོ་རྒྱག་མཁན་གྱི་གཙོ་བོ་དེ་ད་གང་ཚོད་ཁོང་ཚོའི་ཀྲེང་ཧྥ་ཝེ་ཡིན་ནས་ཟེར་བ། འདིའི་འགོ་ཁྲིད་ཀྱི་དེ་ས་མིག་སུབ་ཏུ་དེ་ཡིན་ན་མར་དེ་ནི་དབུས་ཆབ་སྲིད་རྒྱུན་ལས་ཁང་ནས་མར་བཏོན་བྱས་ཡིན་ན་ཨ་ནི་མེད་པ་བཟོ་གི་རེད། ཨ་ནི་ག་ཟེར་ན་ད་དེ་མེད་པ་བཟོ་ཡ་དེ་ནི་དོན་སྙིང་ཆེན་པོ་རེད། ག་ཟེར་ན་དེའི་ནང་ལོགས་ནས་མར་ཐོན་སོང་ན། ད་དེ་བི་ཀའི་མི་དགུ་ཡིན་ནའི་རེད། བདུན་ཡིན་ནའི་རེད། ད་རྒྱ་ནག་གི་མཐའ་མའི་གནས་ཚུལ་ཆེ་ཤོས་ཐག་གཅོད་བྱེད་སའི་ཁོ་ཚོགས་འདུ་ཚོགས་ས་དེ་རེད་པ། འདིའི་ནང་ལོགས་ལ་ཡང་མེད་པ་ཡིན་ན་ད་གང་ལྟར་ཁོའི་དབང་ཤུགས་དེ་ཡིན་ན་ད་བདེ་འཇགས་ལས་ཀ་བྱེད་མཁན་གྱི་འགོ་ཁྲིད་གཙོ་བོ་དེ་མཇུག་མ་སུ་བསྐོས་པ་ཡིན་ནའི་རེད། ད་ཁོའི་ཡིན་ན་དབང་ཆ་དེ་ཡིན་ན་ད་རིང་ནང་བཞིན་ཀྲོའུ་ཡུང་ཁང་ནང་བཞིན་ཆེན་པོ་ཡོང་གི་མ་རེད། བྱས་ཙང་དེ་ཡིན་ན་དོན་སྙིང་ཆེན་པོ་རེད། དེའི་སྐོར་བཤད་དགོས་རེད། རྩ་བའི་འདས་པའི་ལོ་ཤས་ནང་ལ་རྒྱ་ནག་ནང་ལོགས་དང་ཕྱི་ལོགས་གཉིས་ཆ་ནས་རྒྱ་ནག་གཞུང་གི་བདེ་འཇགས་ལས་དོན་འདིའི་ཐོག་ལ། བདེ་འཇགས་ལས་དོན་གཙོ་བོར་བཞག་པ་དེའི་ཐོག་ལ་སྐྱོན་བརྗོད་མང་པོ་ཅིག་བྱུང་གི་ཡོད་རེད་པ། འདི་མ་ཟད་རྒྱ་ནག་ཁོ་རང་གི་འཛིན་སྐྱོང་ནང་ལ་ད་དངུལ་འབོར་ཆེ་ཤོས་ཅིག་བདེ་འཇགས་ལས་དོན་ཁག་ལ་གཏང་གི་ཡོད་རེད། ད་རེས་འདི་འདྲའི་འགྱུར་ལྡོག་བཏང་དུས་ཙམ་པ་ཤུགས་རྐྱེན་འདི་ད་མི་རྒྱ་ནག་གི་དཔོན་པོ་འཕོ་འགྱུར་འདི་ནང་ལོགས་ལ་ཡིན་ནའི་ཤུགས་རྐྱེན་ཆེན་པོ་ཡོང་སྲིད་པ་རེད། གཞན་པ་ཅིག་རྒྱ་ནག་གི་འཛིན་སྐྱོང་སྲིད་ཇུས་ནང་ལ་འགྱུར་ལྡོག་ཆེན་པོ་འབྱུང་གི་མ་རེད་པས། རེད། ད་འདི་ལྡོག་པ་ཅིག་གནས་ཚུལ་ཕྱི་ལོགས་ཐོན་ཡ་བྱས་པ་ན་འདི་ཀྲོའུ་ཡུང་ཁང་འདི་ཉིད་ལ་བོ་ཤི་ལ་དང་འབྲེལ་བ་ཡོད་རེད་ཟེར་ནས་སྒེར་གྱི་ཐོག་ནས་ད་ཀྲོའུ་ཡུང་ཁང་ཁོ་རང་ཡག་པོ་ཡོད་མེད་ཀྱི་ད་ཅིག་གནས་ཚུལ་ཅིག་བཤད་འདུག་ཨ། ངས་བྱས་ན་དེ་ལས་གལ་ཆེ་ཅིག་དོན་སྙིང་ཆེ་ཅིག་ཡིན་ན་ཀྲོའུ་ཡུང་ཁང་ད་གང་ལྟར་ག་འདྲ་བྱས་པ་ཡིན་ནའི་ཁོ་རྒས་ཡོལ་འགྲོ་མཁན་རེད་བ། དེ་ལས་གལ་ཆེ་ཅིག་ཡིན་ན་རྒྱ་ནག་གཞུང་གིས་ད་ཅིག་འཛིན་སྐྱོང་བྱེད་ཡག་གི་ཆབ་སྲིད་ཀྱི་སྒྲོམ་གཞི་དེ་ནང་ལོགས་ལ་ཡ་ཨ་ནི་བདེ་འཇགས་ཟེར་དེ་ལས་ཀ་དེ་གལ་ཆེ་ལོས་ག་ཚད་ཡིན་མེད་དང་། ལྷག་པར་དུ་བདེ་འཇགས་ཀྱི་འགོ་འཛིན་བྱེད་མཁན་མི་གཙོ་བོ་འབྱོར་བ་འདིའི་གོ་གནས་དེ་ཡིན་ན་རྒྱ་ནག་གཞུང་གི་ད་འགོ་ཁྲིད་ཀྱི་སྒྲིག་གཞི་དེའི་ནང་ལོགས་ལ་ཡ་མཐོ་ལོས་ག་གི་བཞག་མེད་དེ་ཡིན་ན་གལ་ཆེན་པོ་ཞིག་རེད་བསམ་འདུག་གལ་སྲིད་ད་རིང་ཐོན་པའི་གནས་ཚུལ་དེ་ངོ་མ་ཡིན་པ་ཡིན་ན། གལ་སྲིད་ཅིག་རྒྱ་ནག་གི་ད་ཅིག་ཁྲིམས་དང་འདི་གའི་བྱེད་མཁན་གང་ལྟར་ཀྲོའུ་ཡུང་ཁང་གིས་ཟིན་པའི་དབང་ཆ་ཟིན་མཁན་གྱི་ལས་གནས་དེ་ཡིན་ན། དབུས་ཆབ་སྲིད་རྒྱུན་ལས་ཁང་ནང་མ་ཁྱབ་བྱས་དེ་ནང་ལོགས་ནས་མར་བཏོན་གྱི་ཡོད་པ་ཡིན་ན། ཨ་ནི་ཅིག་གནས་ཚུལ་གལ་ཆེན་པོ་ཆགས་ཡོད་པ་དང་། དེ་ཚོ་ཆགས་དགོས་ཡག་རྒྱུ་མཚན་གཙོ་བོ་དེ་ཡིན་ན། འདས་པའི་ལོ་10་ཙམ་ཞིག་ནང་ལོགས་ལ་ཡ་ད་ནི་ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ཧུའུ་ཅིན་ཐའོ་གིས་བྱས་ཏེ་ཞི་བདེ་བརྟན་ལྷིང་ཟེར་ད་གལ་ཆེ་ཤོས་ཡིན་ལབ། ཞི་བདེ་བརྟན་ལྷིང་གལ་ཆེ་ཤོས་ཡིན་གསུངས་པ། ཞི་བདེ་བརྟན་ལྷིང་ག་འདྲས་སེ་བསྐྲུན་དགོས་རེད། ད་དེ་བསྐྲུན་སྟངས་མང་པོ་ཞིག་སྐྱོར་དེ་ལས་ཡིན་ན་ད་ལྟ་བར་དུ་འདུག་བལྟས་པ་ཡིན་ན། ད་ཀྲོའུ་ཡུང་ཁང་དབང་ཐང་ཆེན་པོ་དང་དབང་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་དུས། ཅིག་འགྲོ་སོང་བཏང་ཡག་དེ་རྦད་དེ་ཧ་ལམ་ཅིག་ཐེར་འབུམ་111་བཏང་གི་ཡོད་རེད། ཨ་མི་རི་ཀའི་དེ་རྒྱ་ནག་གི་དམག་དཔུང་ལས་ད་འགྲོ་སོང་ཆེ་ཡོད་རེད་ཟེར་བ་རེད་བ། ད་ག་ནང་བཞིན་ད་རྦད་དེ་ལས་ཀ་ག་རེ་བྱས་ནའི་ལས་ཅིག་ཞི་བདེ་བསྐྲུན་ཡག་དེ་ཡིན་ན་བདེ་འཇགས་མི་སྣ་བཏང་བྱས་བསྐྲུན་ཡག་དེ། མར་དྲག་གནོན་བྱེད་དགོས་ཡོད་ནའི་རེད། མི་འཛིན་བཟུང་བྱེད་དགོས་ཡོད་ནའི། ད་དེ་འདྲས་བྱས་བྱས་ཡིན་ན་ད་བསྡད་བསྡད་པ་རེད། དེ་འདྲས་བྱས་བྱས་རྦད་དེ་རྒྱ་ནག་གི་དངོས་གནས་ཀྱི་ཉེན་རྟོག་མི་སྣའི་སྟོབས་ཤུགས་དང་མིའི་གྲངས་འབོར་དང་དབང་ཆ་དེ་ཚོ་ཞེ་པོ་ཅིག་ད་འདས་པའི་ལོ་ཁ་ཤས་ནང་ཆེར་ཕྱིན་ཡོད་པ་དེ་ལ་ཡང་མི་མང་པོ་ཞེ་པོ་ཅིག་སྐྱོན་བརྗོད་བྱས་པ་མ་ཟད། སྐྱོན་བརྗོད་བྱས་དེ་ནི་ཁོ་ཚོ་དབང་ཆ་ཆེ་དྲགས་བྱས་གཅིག་བྱེད་དུས་ཙམ་པ་ཡིན་ན་ཞི་བདེ་བརྟན་ལྷིང་བསྐྲུན་རྒྱུའི་ཚབ་ལ་ཡང་ཞི་བདེ་བརྟན་ལྷིང་མེད་པ་བཟོ་མཁན་གྱི་ཨ་ནི་ཁོ་རྒྱུ་རྐྱེན་གཙོ་བོ་ཆགས་བཞག་ཟེར་བ་རེད། ད་བྱས་ཙང་གལ་སྲིད་ད་རེས་རྒྱ་ནག་གཞུང་གིས་དེའི་ཀྲོའུ་ཡུང་ཁང་གི་ལས་ཀའི་རྩིས་གཞི་དེ་མར་བཏོན་གྱི་ཡོད་པ་ཡིན་ན། རྒྱ་ནག་གཞུང་གིས་ད་ལས་ཀའི་ཁོ་ཚོའི་ནོར་འཁྲུལ་དེ་ངོས་ལེན་བྱས་པའི་བཟོ་ཅིག་རེད་བསམ་གྱི་འདུག་ད་དུང་རྒྱ་ནག་གིས་བོད་ད་བཙན་འཛུལ་དབང་སྒྱུར་བྱེད་ཡ་དེ་སྲིད་ཇུས་དེའི་ནང་ལ་བོད་འཛིན་སྐྱོང་བྱེད་ཡ་དང་གཅིག་ནས་འགྲོ་སོང་མང་པོ་ཅིག་བཏང་བྱས་དཔལ་འབྱོར་ཡར་རྒྱས་བཏང་ཡ་ཟེར་ཡ་དང་། གཙོ་བོ་གཅིག་བོད་པ་སླེབས་ཡ་དེ་བདེ་འཇགས་ལས་དོན་དེ་བརྒྱུད་བྱས་བྱེད་དགོས་རེད་བ། རྒྱ་ནག་གི་དབུས་ཆབ་སྲིད་རྒྱུན་ལས་ནང་ལོགས་ལ་ཡ་དབང་ཆ་ཟིན་མཁན་མི་གཙོ་བོ་གཅིག་བདེ་འཇགས་ལས་ཁང་གི་མི་སྣ་དེ་མེད་པ་བཟོས་པ་ཡིན་ན། ང་ཚོ་བོད་ལ་ཡ་དེ་ག་རེ་མཚོན་གྱི་རེད། ད་གཅིག་ཐད་ཀར་ལམ་གཅིག་བོད་ལ་འཛིན་པའི་སྲིད་བྱུས་ལ་ཡ་འགྱུར་ལྡོག་འགྲོ་གི་ཡོད་མེད་ཟེར་དེ་ཞེ་དྲག་བཤད་ཁག་པོ་རེད། གཅིག་བྱས་ན་ཕལ་ཆེར་འགྲོ་མདོག་ཡ་ཁ་མ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ངས་ཅིག་གལ་ཆེན་པོ་ག་རེ་ཟེར་ན། རྒྱ་ནག་གཞུང་གི་ད་བསམ་བློའི་གཏོང་ཕྱོགས་འབྱོར་བ་འདི་ལ་ཡ་ཡིན་ན་ངས་བྱས་ན་འདི་ག་ནས་བཤད་པའི་དོན་སྙིང་ཆེན་པོ་བསམ་གྱི་འདུག་ད་ངས་ད་གིན་ཞུ་ཡ་འདི་ནང་བཞིན་རེད། ད་ལྟ་བར་དུ་གཅིག་འདས་པའི་ལོ་ཁ་ཤས་ཤིག་ནང་རྒྱ་ནག་ནང་ལོགས་ལས་ཀ་ག་རེ་བྱས་ནའི་ལས་གཅིག་དྲག་གནོན་བྱེད་ཡ་དང་བདེ་འཇགས་མི་སྣ་བེད་སྤྱོད་བཏང་ཡ་ཟེར་དེ་ཤུགས་ཆེ་དྲགས་ཤག་ཟེར་མི་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད་རེད་ཟེར་བ་རེད་བ། ད་གལ་སྲིད་རྒྱ་ནག་ལ་ཤུགས་ཆེ་དྲགས་པ་མཐོང་ཡོད་ཡིན་ད་བོད་ད་དེ་བས་བཤད་མི་དགོས། ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ད་བོད་ཀྱི་ལས་ཀ་ད་ཧ་ལམ་ཚང་མ་ལོག་ལ་ད་ཕལ་ཆེར་བརྒྱ་ཆ་གཅིག་གི་80་ཙམ་ཅིག་ཡིན་ན། བདེ་འཇགས་མི་སྣས་གང་ལྟར་བེད་སྤྱོད་བཏང་བྱས། གནས་ཚུལ་ཐག་གཅོད་བྱེད་ཡ་ཡིན་ནའི་རེད། གནས་ཚུལ་མར་བཅར་ཡ་ཡིན་ནའི་རེད། ད་ག་རེ་བྱེད་དགོས་ཡིན་ནའི་རེད། ད་བདེ་འཇགས་མི་སྣ་བེད་སྤྱོད་བཏང་བྱས་བདེ་འཇགས་སྒང་ལ་འགྲོ་སོང་བཏང་ཡ་དེ་ཡིན་ན། ད་ད་རེས་ཁ་སང་བོད་ཀྱི་འཛིན་པའི་སྲིད་བྱུས་ནང་གི་སྲིད་བྱུས་ཀྱི་སྐོར་བླ་སྲོག་ལྟ་བུ་དེ་ཆགས་བསྡད་འདུག་ཨ། དེ་ཆགས་པའི་རྐྱེན་གྱིས་ད་ག་ད་ད་ལྟ་ཅིག་རྒྱ་ནག་ནང་ལ་གནས་ཚུལ་བྱུང་ནང་བཞིན་རེད། བོད་ནང་ལོགས་ལ་དེ་བས་མངོན་གསལ་དོད་པོ་ སྲིད་ཇུས་འདི་འདྲས་ཅིག་གི་རྐྱེན་པས་ཡིན་ན་ད་གནས་ཚུལ་སྡུག་རུ་སྡུག་རུ་འགྲོ་གི་ཡོད་པ་དང་གནས་ཚུལ་དཀའ་ངལ་ཡོད་པ་དེ་སེལ་རྒྱུའི་ཚབ་ལ་ཡང་དཀའ་ངལ་འོང་ཅིག་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད་འདུག་ཨ། འདི་འདྲས་སོང་ཙང་འདིའི་སྒང་ལ་མདོ་དམིགས་བསལ་ཅིག་ཡིན་ན་ཀྲོའུ་ཡུང་ཁང་ཟེར་ད་ལྟ་ཡིན་ན་ད་བདེ་འཇགས་ཀྱི་དེ་འགོ་འཛིན་བྱེད་མཁན་དེ་ཁོ་རང་སྔས་མ་ཡིན་ན་སི་ཁྲོན་གྱི་འགོ་ཁྲིད་དམར་ཤོག་འགོ་ཁྲིད་བྱས་པ་རེད། དེ་སྔོན་ལ་ཡང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་འཛིན་བཟུང་བྱེད་ཡག་ལ་ད་ཁོ་ཐད་ཀར་གྱི་ཨ་ནི་འབྲེལ་བ་ཆེན་པོ་ཅིག་ཡོད་རེད་ཅེས་ཟེར་གྱི་ཡོད་རེད། དེ་མ་ཟད་རྗེས་ལ་ཡིན་ན་ད་བོད་མི་འདི་འཛིན་བཟུང་བྱས་པ་ཅིག་གི་དེ་འདྲའི་མང་པོ་ཅིག་དང་འབྲེལ་བ་ཡོད་རེད་ཅེས་འདུག་ཨ། དེ་འདྲ་སོང་ཙང་ད་ད་རིང་ཀྲོའུ་ཡུང་ཁང་དེ་རྒྱལ་ཡོངས་གྲོས་ཉེར་དེ་ལ་ཀྲོའུ་ཡུང་ཁང་གི་གོ་གནས་མར་ཕབ་པ་དེ་ཅིག་རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་དང་འཛིན་སྐྱོང་བྱེད་སྟངས་ལ་ཡང་བསམ་བློའི་འགྱུར་ལྡོག་རེ་འགྲོ་གི་ཡོད་པ་ཡིན་ན་ད། ཨ་ནི་གཅིག་བྱས་ན་ག་ལེ་ག་ལེ་ཡིན་ན་རིམ་པས་བྱས་བོད་ཀྱི་འཛིན་སྐྱོང་བྱེད་སྟངས་ལ་གང་ལྟར་ཤུགས་རྐྱེན་ཞིག་ཐེབས་དགོས་ཡ་རེད་བསམ་བསམ་ཅིག་འདི་འདྲ་ཅིག་མཐོང་འདུག་ཐུགས་རྗེ་ཆེ་གནང་། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ནས་གཙོ་གཉེར་གནང་གི་རེད། ད་ལྟ་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་དང་མང་གཙོ་ཚོགས་པའི་ལྟ་བ་དང་ལངས་ཕྱོགས་བཅས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་སི་ཊེན་ཧྥོར་ཌི་སློབ་གྲྭ་ཆེན་མོ་ནས་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་རྒྱལ་ས་ཝ་ཤིང་ཊོན་ནས་འདི་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་པད་མ་བདེ་ཆེན་ལགས་མཉམ་ཞུགས་བྱེད་ཀྱི་ཡོད། དེ་ནས་དང་པོ་དེ་ལ་པད་མ་བདེ་ཆེན་ལགས། ད་ད་ལོ་ཕྱི་ལོ་2012་འདི་ཨ་རིའི་སྲིད་འཛིན་འོས་འདེམས་མ་འཁེལ་གྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་བདུན་ཕྲག་སྔོན་མ་སྤྱི་མཐུན་ཚོགས་པའི་རྒྱས་འཛོམས་ཚོགས་ཆེན་དེ་ཚོགས་ཚར་ར་རེད། ཁ་སང་གཟའ་མིག་དམར་ནས་མང་གཙོ་ཚོགས་པའི་རྒྱས་འཛོམས་ཚོགས་ཆེན་དེ་ཚོགས་ཀྱི་ཡོད་རེད། ཅིག་རྩ་བའི་ཆ་ནས་ཨ་མི་རི་ཁའི་ཆབ་སྲིད་ལས་དོན་གྱི་ནང་སྲིད་དོན་ཚོགས་པའི་རྒྱས་འཛོམས་ཚོགས་ཆེན་དེ་གལ་ཆེ་ཆུང་ག་འདྲ་འདྲ་ཅིག་ཡོད་རེད། ཚོགས་འདུ་དེ་ཚོགས་དགོས་པའི་ག་རེ་བྱས་ནས་ཚོགས་དགོས་ཀྱི་ཡོད་རེད། ཅིག་འདིའི་ཐོག་ནས་དོན་དག་གལ་ཆེ་ར་ཅིག་ད་གཙོ་ཆེ་ཡིན་ན་ག་རེ་ག་རེ་ཐག་གཅོད་ཀྱི་རེད། ད་རྡོ་རྗེ་ཚེ་བརྟན་ལགས། ད་སྤྱི་མཐུན་ཚོགས་པའི་ཚོགས་ནང་བཞིན་མང་གཙོ་ཚོགས་པའི་ཨ་ནི་རྒྱས་འཛོམས་ཚོགས་ཆེན་འདི་ཁ་སང་གཟའ་མིག་དམར་ནས་འགོ་བཙུགས་བྱས་ཨ་ནི་དེ་རིང་གཟའ་ལྷག་པ་བྱས་ཨ་ནི་སང་ཉིན་གཟའ་ཕུར་བུ་ཡར་མཇུག་སྒྲིལ་བྱེད་ཀྱི་ཡོད་རེད། འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་ཡ་དེ་གཅིག་ནས་ད་ལོ་བཞི་རེའི་མཚམས་ལ་ཡ་སྲིད་འཛིན་འོས་བསྡུ་བྱེད་ཀྱི་ཡོད་རེད་བ། ཨ་ནི་དེའི་ཆ་ནས་དེའི་གི་བརྒྱུད་རིམ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་བྱས། ཨ་ནི་དེ་ཡ་གཅིག་གི་ལས་དོན་གཙོ་བོ་སྒྲུབ་དགོས་ཡ་གསུམ་ཡོད་པས། ཨ་ནི་ཞོར་ལ་ཡ་ལས་དོན་གལ་ཆེན་པོ་མང་པོ་ཞིག་སྒྲུབ་དགོས་པ་རེད། དཔེ་དེ་གསུམ་པོ་དེ་སྒྲུབ་དགོས་ཡ་ངེས་ཅན་ཡིན་པ། ཨ་ནི་གསུམ་པོ་དེ་གཅིག་ནས་སྲིད་འཛིན་དང་ཨ་ནི་སྲིད་འཛིན་གཞོན་པའི་འོས་མི་དེ་གཏན་འཁེལ་བྱེད་དགོས་ཀྱི་རེད་ཚོགས་ཐོག་ནས། གཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་ཚོགས་པ་སོ་སོ་སོའི་དམིགས་ཡུལ་དང་རྩ་དོན་དེ་གཏན་འཁེལ་གཅིག་བྱས། ཨ་ནི་གསུམ་པ་དེ་ད་འབྱུང་འགྱུར་ལོ་བཞིའི་ནང་ལ་ཡ་ཨ་ནི་ཚོགས་པས་ད་ལག་བསྟར་བྱེད་ཡག་གི་སྒྲིག་གཞི་དེ་གས་དེ། ཚོགས་པའི་སྒྲིག་གཞི་བྱས་བྱས་གཏན་འབེབས་བྱེད་དགོས་ཀྱི་རེད། བྱས་ཙང་དེ་གས་གསུམ་དེ་ད་ཡིན་གཅིག་མིན་གཅིག་སྒྲུབ་དགོས་ཡག་གི་དམིགས་ཡུལ་གྱི་ཆ་ནས་ཨ་ནི་རྒྱས་འཛོམས་དེ་བྱེད་ཀྱི་ཡོད་རེད། ད་ཡིན་ན་ད་རྒྱས་འཛོམས་ཉི་མ་གསུམ་བྱེད་དུས་ཨ་ནི་ལས་དོན་འདི་གས་གཅིག་པོ་མིན་པ་མང་པོ་ཞེ་པོ་ཅིག་སྒྲུབ་ཡ། ཨ་ནི་འདིའི་སྒྲུབ་ཡག་གི་གཙོ་བོ་ནང་ལ་ག་རེ་ཡོད་ཟེར་ན། ད་ཚོགས་པའི་ཚོགས་ཁོངས་མི་མང་ཞུ་ནའི་འགྲིག་རེད། གཙོ་བོ་ད་ཨ་མི་རི་ཀའི་ནང་ལ་ཡ་ཚོགས་པ་ག་པར་འཛུལ་ནའི་རང་དབང་རེད། ཨ་ནི་ཚོགས་པ་དེའི་ཚོགས་མི་བྱས་ཙང་ལོ་ལྟར་གཅིག་ཚོགས་འདུ་ཚོགས་འདི་འདྲའི་བྱེད་དགོས་ཡ་གལ་ཡོད་མ་རེད། དེབ་སྐྱེལ་བྱས་ཙང་བྱེད་མཁན་ཡོད་རེད། ཨ་ནི་དེབ་སྐྱེལ་མ་བྱས་བྱས་ད་ལོ་མང་གཙོ་ཚོགས་པ་ཡ་འོས་བསྡུ་བྱེད་ཀྱི་ཡོད་ན་ལོ་རྗེས་མ་སྤྱི་མཐུན་ཚོགས་པ་འོས་བསྡུ་བྱས་ཆོག་གི་ཡོད་རེད། དེ་འདྲའི་རང་དབང་རེད་དེ། ད་ཚོགས་པའི་ཚོགས་མི་དེབ་སྐྱེལ་བྱས་པ་དེ་ཚོའི་ནང་ནས་ས་ཁོངས་སོ་སོ་སོའི་འཐུས་མི་དེ་གས་ཕ་གིར་ཡོང་བྱས་ནས། ད་འཐུས་མི་ད་རིང་ཡིན་པ་ཡིན་ན་6000་ཙམ་ཞིག་འདུག་ཨ་ལ། 6000་ལྷག་ཙམ་ཞིག་ཨ་ནི་འདི་གས་དེ་གས་ཨ་ནི་གཅིག་གི་ནང་ཁུལ་ཨ་ནི་གཅིག་སྦྱང་བཤད་བྱེད་ཡ། ཨ་ནི་མང་གཙོའི་ཐོག་ལ་གོ་རྟོགས་སྤེལ་ཡ། ལྷག་པར་དུ་ཨ་ནི་སོ་སོའི་ཚོགས་པའི་ལྟ་བ་ལངས་ཕྱོགས་ཐོག་ལ་ཡ་སྦྱང་བཤད་བྱེད་ཡ་དང་གཏམ་བཤད་བྱེད་ཡ། ཨ་ནི་དེ་ནས་ད་གལ་ཆེ་གཅིག་ཕྱིས་སུ་ད་ལག་ལེན་བྱས་ག་རེ་ཆགས་ཡོད་རེད་ཟེར་ན། ཚོགས་པ་སོ་སོའི་ནང་ལ་ཡ་ཨ་ནི་དེ་སྔ་དེ་ཙམ་གྱི་ཅིག་གི་གོ་ཐོས་མེད་མཁན། སྐད་གྲགས་ཞེ་དྲག་མེད་མཁན། ཡིན་ནའི་ཅིག་དངོས་གནས་དྲང་གནས་ཅིག་མ་འོངས་པ་ལ་ཡ་དཔོན་རིགས་བྱེད་ཐུབ་ཡག་གི་ཅིག་ཁྱད་ཆོས་ཡོད་མཁན་དེ་འདྲས་མང་པོ་ཡོང་གི་ཡོད་རེད། ད་དེ་འདྲས་ནང་ནས་གཅིག་གཉིས་ཅིག་གི་འབུར་ཐོན་བྱེད་ཡག་གི་གོ་སྐབས་ཅིག་ཟིན་གྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་སྲིད་འཛིན་ཁི་ལིན་ཏོན་ཨ་ནི་འོས་མི་ལ་ཡ་གཏན་འཁེལ་བྱེད་པའི་སྐབས་ལ། ཨ་ནི་ད་ལྟའི་སྲིད་འཛིན་བྷ་རག་ཨོ་བྷ་མ་དེའི་སྐབས་ལ་ཡ་ད་ཅིག་གྲོས་ཚོགས་གོང་མའི་འཐུས་མི་ཨ་ནི་མང་པོས་གོ་མྱོང་མེད་པ་དེ་འདྲས་ཅིག་གི་འཐུས་མི་གཞོན་གཞོན་ཅིག་རེད། ཨ་ནི་ཁོང་གསུང་བཤད་གནང་ཡ་གོ་སྐབས་དེ་ཅིག་གནང་དུས་ཨ་ནི་དཔེ་ཚང་མས་ཧ་གོ་ཡ་ཧ་ལས་ཧོན་འཐོར་ཡ་བྱས་ར་བ། ད་དེ་འདྲའི་ཆ་ནས་ཨ་ནི་ཅིག་བྷ་རག་ཨོ་བྷ་མའི་མཚན་སྙན་གྲགས་དེ་ཞེ་པོ་ཅིག་ཆེན་པོ་ཆགས་ནས་མཇུག་གུ་ཡ་སྲིད་འཛིན་ནང་ལ་ཅིག་གི་འོས་བསྡུ་ནང་ལ་ཞུགས་དུས་ཨ་ནི་ཅིག་མི་དེ་སུ་རེད་ཟེར་མ་དགོས་ར་ཆགས་པ་རེད་བ། དེ་ནང་བཞིན་ཨ་ནི་མདང་དགོང་གསུང་བཤད་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་རྩ་བའི་སྲིད་འཛིན་བྷ་རག་ཨོ་བྷ་མ་གི་ལྕམ་མི་ཤེལ་ཨོ་བྷ་མ་གི་གསུང་བཤད་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་གང་ཞིག་ལ་ཡ། ཨ་ནི་ད་ད་ལྟ་བར་དུ་ཅིག་གི་མི་མང་ནང་ལ་ཨ་ནི་དམངས་གཙོ་ཚོགས་པའི་ཚོགས་ཁོངས་ནས་ཨ་ནི་ཅིག་ཞེ་དྲག་གོ་ཐོས་མེད་པ་ཡིན་ནའི་ཅིག་ལོ་གཞོན་གཞོན། ཨ་ནི་དེ་ཡང་ཅིག་གི་གྲངས་ཉུང་མི་རིགས། ད་མི་རིགས་ནག་པོ་དང་ཤར་ཕྱོགས་མི་རིགས་དང་ཨ་ནི་ཧི་སི་པ་ནིག་མི་རིགས་བྱས་ནས་སི་པེ་ནིཤ་སྐད་སྐྱོན་མཁན་མི་རིགས་དེའི་གྲངས་ནས་ཡིན་པ། ཨ་ནི་དགུང་ལོ་37་ཡིན་མཁན་ཊེག་སཱས་མངའ་སྡེའི་གི་གྲོང་ཁྱེར་སན་ཨན་ཊོ་ནི་ཨོ་གི་ད་སྤྱི་ཁྱབ། ཨ་ནི་ཁཱལ་ཁཱས་ཏྲོ་ཁོང་ཨ་ནི་མདང་དགོང་ཅིག་གི་བཀའ་མོལ་གནང་ཡ་བཤད་དུས་ད་མི་ཚང་མས་ད་འདི་ཞེ་པོ་ཅིག་འདུག་ཨ་ནི་དཔེ་ལོ་ཆུང་ཆུང་ཤེས་ཡོན་ཡག་པོ་མཐོང་བདེ་པོ་ཨ་ནི་བཀའ་མོལ་ཞེ་པོ་གནང་ཡ་ཡོད་པ་ཟེར་དུས་ད་དཔེ་མདང་དགོང་ཨ་ནི་ཁོང་ཅིག་གི་རྒྱལ་ཡོངས་ལ་ཡ་གྲགས་ཆེན་པོ་ཆགས་ཡ། བྱས་ཙང་ད་དེ་འདྲའི་ཆ་ནས་ད་ཉི་མ་གསུམ་པོ་དེའི་ནང་ལ་ཨ་ནི་ད་རེས་དམངས་གཙོ་ཚོགས་པའི་གི་ཚོགས་ཆེན་ཚོགས་པའི་ཐོག་ནས་ད་དཔེ་དེ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡ་དམངས་གཙོ་ཚོགས་པའི་གི་ད་ལྟ་བ་འཁྱེར་ཕྱོགས། དམངས་གཙོ་ཚོགས་པའི་མི་སྣ་དྲག་གྲས། ཨ་ནི་དམངས་གཙོ་ཚོགས་པའི་གི་ལས་དོན་བྱེད་ཕྱོགས། ཨ་ནི་དམིགས་སུ་བཀར་ནས་ད་ད་ལྟའི་ལས་ཐོག་སྲིད་འཛིན་བྷ་རག་ཨོ་བྷ་མའི་གི་ཅིག་བྱས་རྗེས་དེ་གས་དེ་ཐེར་འདོན་གནང་ཡ། དེ་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་ཅིག་ཐག་མ་ཆོད་བསྡད་པའི་གི་ཨ་ནི་འོས་མི་ཚོས་གི་ད་འོས་ཤོག་དེ་སྲིད་འཛིན་བྷ་རག་ཨོ་བྷ་མ་ལ་ཡ་བླུགས་བྱས་ནས་ཡང་བསྐྱར་ཁོང་ལ་ལོ་4་ཨ་ནི་དུས་ཚོད་ཕུལ་དགོས་རེད་ཟེར་ར། ད་དེ་གཙོ་བོ་རེད་འདུག་ཨ་ལ། ལགས་སོ། དེ་ནས་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་ལྟ་པད་མ་བདེ་ཆེན་ལགས་ཀྱིས་གསུངས་པ་བྱས་ན་ཅིག་ད་རྒྱས་འཛོམས་ཚོགས་ཆེན་གྱི་དོན་དག་གལ་ཆེན་པོ་གསུམ་ཐག་བཅད་ཀྱི་ཡོད་པ་ནི་ནས་ད་མང་གཙོ་ཚོགས་པ་ལ་ཆ་བཞག་པ་ཡིན་ན་ཅིག་དོན་དག་གཉིས་དེ་ཐག་ཆོད་ཆོད་པ་རེད། ད་སྲིད་འཛིན་དང་སྲིད་འཛིན་གཞོན་པ་གཉིས་བསྐོ་གཞག་བྱེད་མི་དགོས་པ་སྔ་མ་ནང་བཞིན་གྱི་ཡང་ཕྱིར་ལངས་ཡ་དང་། དེ་ནས་ད་དོན་དག་གསུམ་པ་དེ་གལ་ཆེ་ཤོས་དེ་སྲིད་དོན་ཚོགས་པའི་ལངས་ཕྱོགས་དང་ལྟ་བ། ད་ཨིན་ཇིའི་སྐད་ལ་party platform་ཟེར་ཡ་དེ་རེད། དེ་ཅིག་གཏན་འབེབས་བྱས་པ་ཡིན་ན། ཁྱེད་རང་གི་ད་ཅིག་ཉམས་མྱོང་ར་ད་ལྟ་ཅིག་ད་གསར་འགྱུར་ར་དེ་ནང་བལྟས་ཡོང་ན་མང་གཙོ་ཚོགས་པའི་རྩ་འཛིན་དང་ལངས་ཕྱོགས་དེ་ད་ལོ་ག་འདྲ་འདྲ་ཅིག་ཡོང་གི་རེད་བསམ་གི་འདུག་ཁོང་ཚོའི་ལངས་ཕྱོགས་དེ་མ་འོངས་པ་སྲིད་འཛིན་ཨོ་བྷ་མ་ཡང་བསྐྱར་ཐོབ་པ་ཡིན་ན་ཅིག་གཞུང་གི་སྲིད་ཇུས་ར་དེ་འགྱུར་གི་རེད་པས། ད་འདི་ཡིན་པ་འདྲ། ཁོང་ཚོ་ཚོགས་ཆེན་འདི་འདྲའི་ཚོགས་དུས་ད་ལྟ་སྲིད་དོན་ཚོགས་པའི་ད་ལྟ་བ་ཟེར་ནས་མི་འདུག་ལངས་ཕྱོགས་ཀྱི་ཡིག་ཆ་ཅིག་བཞེས་དགོས་རེད། དེ་ཡིག་ཆ་དེ་ཨ་ནི་ལོ་4་4་སྲིད་འཛིན་འོས་འདེམས་བྱས་པའི་སྐབས་དེ་ཁོང་ཚོས་ད་ལྟ་བ་གི་ཡིག་ཆ་ད་ལྟ་platform་ཟེར་དེ་བཟོ་དགོས་རེད། ཁོས་འདི་ཡང་རྩ་ཁྲིམས་ནང་བཞིན་ལས་སླ་པོ་ག་རེ་ཟེར་རེད། དཀའ་ངལ་ཆེན་པོའི་ཐོག་ནས་འགྱུར་བ་བཏང་མ་ཆོག་པ་སོགས་པ་དེ་འདྲས་མ་རེད། ཨ་ནི་ལོ་4་4་ཐོག་ལྟ་བ་གི་དེ་མ་བཤད་དུས་ཨ་ནི་ལུང་པའི་ཆབ་སྲིད་ཀྱི་འགྲོ་ཕྱོགས་ད་ག་ནང་བཞིན་ཨ་ནི་ཚོགས་པའི་ད་བསམ་བློ་བཏང་ཕྱོགས་རེད། དེ་ཚོ་ཚང་མ་མ་ཤེས་པ་རེད། དེ་འདྲས་ཡིན་ཙང་དེའི་ནང་ལ་ད་ད་ལྟའི་དམངས་གཙོའི་ཚོགས་པའི་ལྟ་བ་ཐོག་ནས་འགྲོ་སྟངས་བྱས་པ་ཡིན་ན་ད་སྤྱིར་བཏང་དཔེར་ན་སྲིད་འཛིན་ཨོ་བྷ་མ་གིས་འཛིན་བཟུང་གནང་པའི་སྲིད་ཇུས་དེ་ཚོ་ད་འགྲོ་གི་རེད། ཁོ་འདི་སྤྱི་མཐུན་ཚོགས་པ་དང་མི་འདྲ་བ་གཞི་རྩ་ག་རེ་ཡོད་རེད་ཟེར་ན། དམངས་གཙོ་ཚོགས་པ་དེ་ཤུགས་ཆེ་ཅིག་མི་མང་གི་བདེ་དོན། ད་ག་ནང་བཞིན་མི་མང་གི་དབང་ཆ་ཟེར་ནས་མི་འདུག་ཐོབ་ཐང་དེ་ཚོ་ལ་བརྩི་བཀུར་ཆེ་བ། ཨ་ནི་སྤྱི་ཚོགས་ལ་ཕན་པའི་ལས་རིགས་ད་ཤེས་རིག་ཐོག་འགྲོ་སོང་བཏང་དགོས་ཀྱི་ཡོད་ནའི་འདྲ། འཕྲོད་བསྟེན་ཐོག་ནས་བཏང་དགོས་ཀྱི་ཡོད་ནའི་འདྲ། ད་ག་ནང་བཞིན་ཅིག་གི་སློབ་གྲྭ་ཁག་འདི་འདྲའི་རིགས་ལ་ད་ག་དུས་ཡིན་ནའི་གཞུང་གིས་ཐེ་ཇུས་དང་རོགས་རམ་བྱེད་དགོས་རེད་ཟེར་ལྟ་བ་གཞི་རྩ་ཅིག་ཟིན་གྱི་ཡོད་རེད། ད་སྤྱི་མཐུན་ཚོགས་པའི་ལྟ་བ་ནང་ལ་མི་འདྲ་དེ་ག་རེ་ཡོད་རེད་ཟེར་ན། མང་ཆེ་ད་དོ་བདག་སོ་སོ་སོས་འགན་འཁྱེར་དགོས་རེད། སོ་སོ་སོས་རག་ལས་བྱས་ལས་ཀ་བྱེད་དགོས་རེད། གཞུང་ཟེར་མཁན་དེ་ད་སྤྱི་པའི་སྲུང་སྐྱོབ་བྱེད་ཡག་དང་ལུང་པའི་སྒྲོམ་གཞི་དེ་གནས་ཐུབ་པ་མ་གཞི་སྤྱི་ཚོགས་ནང་གི་ཨ་ནི་ཅིག་ཡར་རྒྱས་དང་ཡིན་ནའི་རེད། ཡར་རྒྱས་གཏང་དགོས་ཀྱི་ཡིན་ནའི་རེད། དཀའ་ངལ་ཡིན་ནའི་རེད། དེ་ཚོ་མང་ཆེ་ག་ཚོད་ཐུབ་ཐུབ་མང་ཚོགས་ནས་བྱེད་དགོས་རེད་ཟེར་ཡག་གི་ད་ལྟ་བ་ཟིན་གྱི་ཡོད་རེད། ཁོ་དེ་འདྲ་ཡིན་ཙང་ད་ལྟ་དམངས་གཙོ་ཚོགས་པའི་དེའི་སྲིད་ཇུས་ནང་ལ་ད་སྲིད་འཛིན་ཨོ་བྷ་མ་བསྐྱར་དུ་འོས་འདེམས་ཐོན་པ་ཡིན་ན་དེའི་ནང་གི་གཞི་རྩ་ལྟ་བ་དེ་དང་མཐུན་པ་ཕྱག་ལས་གནང་གི་ཡོད་པ་དེ་གསལ་པོ་རེད། འདི་ཁོ་རང་གཅིག་པོ་ལ་ག་རེ་ཟེར་རེད། རྩ་འཛིན་བྱེད་དགོས་ཡ་མ་རེད། གྲོས་ཚོགས་གོང་འོག་གཉིས་ནང་ལ་འོས་འདེམས་ཐོན་མཁན་ཚོའི་ལྟ་བ་དེ་ལ་གཞི་བཟུང་གི་རེད། ད་ག་ནང་བཞིན་མངའ་སྡེ་སོ་སོའི་ནང་ལ་ཡང་ས་གནས་ཀྱི་གྲོས་ཚོགས་དང་ཨ་ནི་མངའ་སྡེ་སྤྱི་ཁྱབ་འོས་འདེམས་བྱས་པ་དེ་ཚོ་ཡིན་ནའི་སོ་སོའི་ཨ་ནི་ཆབ་སྲིད་ཚོགས་པའི་ལྟ་བ་དེ་ལ་གཞི་བཟུང་བྱས་ལས་ཀ་བྱེད་དགོས་རེད། ཁོ་དེ་འདྲ་ཡིན་ཙང་དེ་ཡིག་ཆ་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། གང་ཅིའི་ཐད་ནས། ལགས་སོ། དེ་ནས་པད་མ་བདེ་ཆེན་ལགས། ད་ཨ་རིའི་རྩ་བའི་ཆ་ནས་ད་སྲིད་དོན་ཚོགས་པ་ཆེ་ཁག་གཉིས་རེད་དེ། ཡིན་ན་ད་ཅིག་སྲིད་དོན་ཚོགས་པ་ཆུང་ཆུང་བ་དེ་འདྲ་མང་པོ་ཅིག་ཡོད་ས་རེད། ཡིན་ན་ད་ད་ལྟ་རྦད་དེ་ཆབ་སྲིད་འཛིན་གྱི་ཡོད་པའི་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཡོད་པའི་ནང་ནས་དེ་རིང་སྐབས་སུ་བབ་པའི་མང་གཙོ་ཚོགས་པ་དེ་ཐོག་མ་ག་དུས་སུ་ཚུགས་ཡོད་པ་ཡིན་ན། དེ་ནས་ཅིག་སྲིད་དོན་ཚོགས་པ་གཉིས་ཆ་ཅིག་མཚོན་རྟགས་དེ་ཕུང་གུ་ཅིག་དང་གླང་ཆེན་ཅིག་འདུག་པ། དེ་གཉིས་མཚོན་དོན་དེ་ག་རེ་ག་རེ་རེད་ཟེར་གྱི་ཡོད་རེད། ལགས། ད་རྩ་བའི་ད་ཨ་མི་རི་ཀའི་ནང་ཚོགས་པ་མང་པོ་ཅིག་ཡོད་རེད། རེད་དེ་ད་ཆེ་ཤོས་རབ་དེ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཆགས་བསྡད་ཡོད་རེད། ཨ་ནི་དམངས་གཙོ་ཚོགས་པ་ཡིན་པ་ཡིན་ན་ད་སྲིད་འཛིན་བདུན་པ་ཨེན་ཌྲུ་ཇེག་སན་སྐབས་ལ་ཡ་ ཨ་ནི་གསར་དུ་བཙུགས་བཞག་པ་ཅིག་རེད་ཤག་ཨེན་ཌྲུ་ཇེག་སན་ཁོང་ད་སྲིད་འཛིན་འོས་བསྡུ་ལ་ཡ་བཞེངས་དུས་ད་ཚོགས་པ་ཅིག་གི་མིང་གི་ཐོག་ནས་བཞེངས་དགོས་དུས་ཨ་ནི་ད་ཁོང་གི་ཅིག་ལྟ་བ་དེ་དམངས་གཙོ་རང་གི་ཤུགས་ཆེན་པོ་ཡོད་པ་དང་དམངས་གཙོའི་ནང་ནས་ད་གུ་ཡངས་དམངས་གཙོ་ཞུ་དགོས་རེད་བ། གུ་ཡངས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་བསྡད་མཁན་དེ་འདྲས་བྱེད་དུས་དམངས་གཙོ་ཚོགས་པའི་གི་ཨ་ནི་མཚན་ཐོག་ནས་ཨ་ནི་སྲིད་འཛིན་འོས་བསྡུ་གི་ད་དྲིལ་བསྒྲགས་ནང་ལ་ཡ་ཞུགས་བྱས་སྲིད་འཛིན་འོས་མིའི་ནང་ལ་ཞུགས། ཨ་ནི་འདི་1828་རེད་ཤག་བྱས་ཙང་དམངས་གཙོ་ཚོགས་པ་ད་དེ་དུས་དབུ་བཙུགས་རེད་བྱས་ཡ་ཞིག་དང་ད་ག་ནང་བཞིན་དམངས་གཙོ་ཚོགས་པ་འདི་ད་འཛམ་བུ་གླིང་ནང་ནས་ཨ་ནི་སྲིད་དོན་ཚོགས་པ་རྙིང་ཤོས་ཅིག་གི་གྲངས་དང་ལྷག་པར་དུ་ཡང་དམངས་གཙོ་ཚོགས་པ་རྙིང་ཤོས་དེ་རེད་ཟེར་མཁན་རང་ཡོད་པ་རེད། བྱས་ཙང་དེ་འདྲའི་ཆ་ནས་ད་དམངས་གཙོ་ཚོགས་པ་འདི་བཙུགས་སྟངས་དེ་འདྲ་རེད་ཚུལ། ད་ད་ལྟ་དམངས་གཙོ་ཚོགས་པ་དང་ཨ་ནི་ཨ་མི་རི་ཀའི་ནང་ལ་ད་དེང་སང་ཨ་ནི་འོས་བསྡུའི་དྲིལ་བསྒྲགས་བྱེད་པའི་སྐབས་ལ་ཡ་ཨ་ནི་རྦད་དེ་རྟགས་ཚང་མ་ཅིག་གི་གླང་ཆེན་ཅིག་དང་བོང་གུ་ཅིག་ཡོད་རེད། གླང་ཆེན་དེ་སྤྱི་མཐུན་ཚོགས་པའི་མཚོན་རྟགས་རེད། ཨ་ནི་བོང་གུ་དེ་ཨ་ནི་དམངས་གཙོ་ཚོགས་པའི་མཚོན་རྟགས་བྱས་བསྡད་ཡོད་རེད་བ། ད་དེ་ཚོའི་ཅིག་གི་འབྱུང་ཁུངས་རབ་ཅིག་ཕར་ད་ཞིབ་འཇུག་པ་དེ་ཚོའི་གི་ཅིག་གི་བྲིས་བཞག་པའི་ནང་ལ་ཡ་བལྟས་པ་ཡིན་ན། ཨ་ནི་བོང་གུ་དེ་གི་རྟགས་ཡོང་སྟངས་དང་གླང་ཆེན་རྟགས་ཡོང་སྟངས་ཚང་མ་ཅིག་ཞེ་པོ་ཅིག་བསམ་བློ་བཏང་། ཚོགས་འདུ་ཚོགས། ཨ་ནི་སྦྱང་བཤད་བྱས། ཨ་ནི་ཅིག་གོ་བསྡུར་བྱས་བྱས་ནི་བསམ་བློ་བཏང་ནི་མ་ཅིག་གི་རྟགས་རྟེན་འབྲེལ་མང་པོ་བལྟས་བྱས་ནི་གཏན་འཁེལ་བྱས་པ་ག་རེ་མི་འདུག་ཨ། ལྷག་པར་ད་བོང་གུ་དེ་ཡིན་པ་ཡིན་ན་ད་ཨེན་ཌྲུ་ཇེག་སན་རང་ཨ་ནི་འོས་བསྡུའི་དྲིལ་བསྒྲགས་ནང་ལ་ཞུགས། ཨ་ནི་ཅིག་གི་སོ་སོའི་བསམ་ཚུལ་དང་འཆར་གཞི་དང་དེ་ཚོ་མང་པོ་ཅིག་བཏོན་གནང་། ཨ་ནི་སྤྱི་འཐུས་ཅིག་ཁ་གཏད་དེ་ཚོས་ཁོང་ལྐུགས་རྟགས་ཚ་པོ་ཞེ་པོ་ཞིག་འདུག་ཏོག་ཙམ་གླེན་པ་རབ་བྱས་འདུག་ད་གང་ལྟར་ལྐུགས་པ་རེད་མདོག་མདོག་གིས་ཨ་ནི་ཁོང་ཚོས་ཟུར་ཟ་བྱས་བྱས་རི་མོའི་ནང་ལ་ཡ་ཨ་ནི་བོང་གུའི་པར་ཅིག་བྲིས་ཀྱི་ཡོད་ས་རེད་བ། བོང་གུའི་རི་མོ་ཅིག་བྲིས་བྱས་ཨ་ནི་ཁོང་ལ་ཡ་ད་སྐྱོན་བརྗོད་བྱེད་སྟངས་རེད་བ། དེ་བྱས་ཙང་ཁོང་གིས་དེ་ཅིག་གིས་ད་ང་ཡ་བོང་གུ་ཟེར་ཅིག་བྱེད་དུས་དེ་ཡ་ཅིག་ཁོང་ཁྲོ་རབ་དང་ཡང་ཅིག་དེ་ཡ་ལན་འབུལ་རབ་སྡུག་ག་རབ་གས་མ་ལོག་བྱས་བྱས་ནི་ཨ་ནི་ད་བོང་གུ་དེ་ཁྱད་མཚར་མཚར་འདུག་དགོངས་ནས་ཨ་ནི་ཁོ་རང་གི་ལས་རྟགས་དེ་བོང་གུ་བཟོས་བཞག་འདུག་ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་དེ་ཡ་1870་ནང་ལ་ཨ་ནི་སྤྱི་མཐུན་ཚོགས་པ་དེ་ཆེན་པོ་ཞེ་པོ་ཆགས། དེ་བྱེད་དུས་ཨ་ནི་ཆབ་སྲིད་ཀྱི་ཅིག་ཟུར་ཟའི་རི་མོ་བྲིས་མཁན་ཚོས་ཀྱི་ད་ཁོང་ཚོ་ཚོགས་པ་ཆེན་པོ་རེད་མདོག་མདོག་གི་ཨ་ནི་གླང་ཆེན་ཞིག་བྲིས། ཡིན་ནའི་གླང་ཆེན་དེ་ཡག་ག་ཅིག་བྲིས་མི་འདུག་གླང་ཆེན་དེ་ཨ་ནི་ཕ་གིའི་ཡ་བོང་གུ་ཨ་ནི་འདམ་སེང་གི་འབག་གོན་རྒྱུ་ཅིག་ལ་ཡ་ཞེད་བསྡད་པ་ཅིག་འདི་འདྲ་བྲིས་བྱས་ཨ་ནི་ཡིན་ནའི་ཡང་སྤྱི་མཐུན་ཚོགས་པའི་ནང་ནས་འགའ་ཤས་ཀྱིས་ད་འདི་ཡ་ཁྱད་མཚར་འདུག་གླང་ཆེན་ནི་ཆེན་པོ་རེད། ཆེན་པོ་ཡིན་ཡིན་པ་རེད་བསམ་བྱས་བྱས་ཨ་གླང་ཆེན་གྱི་མཚོན་རྟགས་འདི་ཏོག་ཙམ་གཏན་འཁེལ་བྱས་བཞག་པ་དེ་འདྲ་རེད་ཤག་ལགས། ལགས་སོ། ཨ་ནི་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་ད་ལྟ་ང་ཚོ་སྲིད་དོན་ཚོགས་པ་གཉིས་ཀྱི་དེ་ལས་རྟགས་ར་དེ་འབྱུང་ཁུངས་དེ་མང་གཙོ་ཚོགས་པ་དེ་ད་ལྟ་ཨན་ཌྲུ་ཇེག་སན་གྱི་སྐབས་ནས་བྱུང་བ་རེད་ཟེར་གྱི་འདུག་ཡིན་ནའི་ད་ང་ཚོ་ག་དུས་ཡིན་ན་ཨ་རིའི་ཆབ་སྲིད་ནང་སྐད་ཆ་ག་རེ་གོ་གི་ཡོད་རེད་ཟེར་ན། སྤྱི་མཐུན་ཚོགས་པ་ཟེར་དུས་ཨེ་བྷ་རམ་ལིན་ཁོན་གྱི་སྲིད་དོན་ཚོགས་པ་ཟེར་སྐད་ཆ་བཤད་སྲོལ་གཅིག་དང་། དེ་ནས་མང་གཙོ་ཚོགས་པ་ཡིན་ན་ཐོ་མ་སི་ཇེ་ཧྥེར་སན་གྱི་སྲིད་དོན་ཚོགས་པ་ཟེར། ཁོང་ཚོ་དེ་འདྲ་འདྲ་ཅིག་ཨ་རིའི་སྲིད་འཛིན་གསུམ་པ་དེ་ཁུངས་གཏུགས་ས་གི་དེ་འདྲ་ལམ་སྲོལ་ཅིག་ཡོད་རེད། ཅིག་མང་གཙོ་ཚོགས་པ་དང་དེ་ནས་སྲིད་འཛིན་གསུམ་པ་ཐོ་མ་སི་ཇེ་ཧྥེར་སན་གཉིས་ཀ་ཅིག་དམིགས་བསལ་གྱི་འབྲེལ་བ་ག་རེ་ར་ཅིག་ཆགས། ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད། ད་དེ་གཙོ་བོ་འབྲེལ་བ་ཟེར་ནས་མི་འདུག་ཡོང་ཁུངས་རུབ་དེ་མེད་འགྲོ། ད་ལྟ་རྩ་བའི་ཚོགས་པ་དེ་ཐོག་མ་དམངས་གཙོ་སྤྱི་མཐུན་ཚོགས་པ་ཞེས་བྱས་མིང་ཡིན་པ་འདྲ། ཨ་ནི་རིམ་པས་ད་དམངས་གཙོ་ཚོགས་པ། ཨ་ནི་འདི་ཚུགས་དུས་ཨ་ནི་འདིའི་ནང་ལ་འགན་འཁུར་གནང་མཁན་གཙོ་བོ་གཅིག་ད་ལྟ་ཐོ་མ་སི་ཇེ་ཧྥེར་སན་ཞུ་མཁན་ཁོ་རང་རེད་ཤག་ཨ་ནི་འདི་གནད་འགག་ཆེན་པོ་ཡོད་བརྩི་དགོས་ཡ་དེ་ག་རེ་རེད་ཟེར་ན། ཐོ་མ་སི་ཇེ་ཧྥེར་སན་ཁོ་རང་ཨ་མི་རི་ཀ་ཐོག་མར་རང་བཙན་བྱེད་དུས་རང་བཙན་གྱི་ཡིག་ཆ་གྲ་སྒྲིག་དེ་གཙོ་བོ་ད་རྩོམ་སྒྲིག་བྱེད་མཁན་མི་མང་པོའི་ནང་ནས་གཙོ་བོ་གཅིག་རེད་ཟེར་གྱི་རེད། ཁོ་རང་ལུང་པ་ལ་ཞེན་ཁོག་ཡོད་པ། ཁྲིམས་ཀྱི་སློབ་སྦྱོང་ཡོད་པ། ཨ་ནི་ད་ག་ནང་བཞིན་ད་ཨ་མི་རི་ཀའི་དེ་དུས་ད་རིག་གཞུང་གི་ཅིག་ལྟ་ས་རུབ་དུས་ནུབ་ཕྱོགས་ཡོ་རོབ་དང་ཨིང་ལན་ཅིག་དང་ཡིན་པ། དེ་འདྲས་ཀྱི་ཆ་ནས་ཁོ་རང་མི་མཁས་པ་ཡིན་པའི་ཆ་ནས་ཐོག་མར་རྩ་ཁྲིམས་བཟོ་ཡ་དང་རང་བཙན་རྩོད་ལེན་བྱས་པའི་སྐབས་ཀྱི་གནད་ཡོད་ཀྱི་མི་སྣ་ཅིག་ཡིན་པ་བྱས། ཨ་ནི་དམངས་གཙོ་ད་ཨ་མི་རི་ཀའི་སྲིད་འཛིན་དང་པོ་དེ་སྲིད་འཛིན་ཆགས་ནས་བཟུང་སྟེ་ཐོ་མ་སི་ཇེ་ཧྥེར་སན་ཁོ་རང་གི་བསམ་བློའི་ནང་ཤུགས་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་སྲིད་འཛིན་དང་དེ་ཚོ་ཡང་དམངས་གཙོའི་མི་མང་གི་དབང་ཚད་དེ་ད་དུང་ནུས་པ་ཆེ་རུ་མ་བཏང་པ་ཡིན་ན། ཨ་ནི་ཡང་སྲིད་འཛིན་གྱི་རྐུབ་བཀྱག་ཟིན་མཁན་དེ་རྒྱལ་པོ་ནང་བཞིན་བྱས་བྱས་དབང་སྒྱུར་བྱེད་ཡག་གི་ཉེན་ཁ་འདུག་དེ་འདྲ་ཡིན་ཙང་ཅིག་རྩ་ཁྲིམས་བཟོ་དུས་ཡིན་ནའི་སྲིད་འཛིན་གྱི་ལོ་ཚད་བཟོ་ཡག་ལ་སོགས་པ། ད་ག་ནང་བཞིན་ཅིག་གྲོས་ཚོགས་གོང་འོག་གཉིས། ལྷག་པར་དུ་གྲོས་ཚོགས་གོང་མ་དེ་ཨ་ནི་རྦད་དེ་ཡིན་གཅིག་མིན་གཅིག་དབུས་གཞུང་གི་འོག་ལ་མཐའ་གཅིག་ཏུ་ཨ་ནི་འགྲོ་དགོས་ཡ་མེད་པ། ས་གནས་ས་ཐོག་ཐོག་ལ་ཨ་ནི་མངའ་སྡེ་ཚོའི་དབང་ཚད་ག་ལ་གང་འཚམ་ཐོབ་དགོས་ཀྱི་ཡོད་པ། དེ་འདྲས་ཀྱི་ད་ཁོ་རང་གི་གཞི་རྩའི་དམངས་གཙོའི་ལྟ་བ་དེ་ད་དམངས་གཙོ་ཟེར་མཁན་དེ་འོས་གཡུག་ཡ་ཙམ་མ་རེད། དབང་ཆ་དེ་རྒྱལ་ཁབ་ཀྱི་སྲིད་དབང་དེ་ ཨ་ནི་མི་གཅིག་དང་སྡེ་ཚན་གཅིག་གཅིག་པོ་ལ་མ་བདག་པ། སྲིད་འཛིན་སྲིད་འཛིན་ལ་ག་ལ་གང་འཚམ་གྱི་འཛིན་སྐྱོང་གི་དབང་ཆ་ཡོད་པ། གྲོས་ཚོགས་ཟེར་མཁན་དེ་ལ་ཡང་གྲོས་ཚོགས་ཀྱི་ཅིག་ཡིག་ཆ་དང་ཁྲིམས་ཡིག་བཟོ་ཡག་དབང་ཆ་ཡོད་པ། ཡང་ཁྲིམས་ཀྱི་ཐག་གཅོད་འདི་འདི་གཉིས་གཉིས་སོ་སོ་སོས་ཐག་གཅོད་བྱེད་ཡག་མེད་པ། ཁྲིམས་ཟེར་མཁན་དེ་ཟུར་དུ་ཨང་ཀ་རུ་གསུམ་པ་དེ་བཙུགས་དགོས་རེད་ཟེར་ཡག་དེ་འདྲའི་རིགས་བྱས་བྱས། ཁོ་རང་གི་ད་དམངས་གཙོ་ཚོགས་པ་དང་འབྲེལ་བ་ཡོད་པའི་ཕྱག་ལས་མང་པོ་ཞིག་གནང་ཤག་དེ་འདྲ་ཡིན་ཙང་སྲིད་འཛིན་གསུམ་པ་ད་ལྟ་གསུངས་པ་ནང་བཞིན་ད་སྲིད་འཛིན་ཐོ་མཱས་ཇེ་ཧྥར་སན་དེ་འབྲེལ་བ་ཡོད་སྟངས་དེ་དེའི་ཆ་ནས་བྱུང་ཤག་ཨ་ནི་ཁོ་རང་གི་དམངས་གཙོ་ཚོགས་པ་བཙུགས་ཡག་གི་དམིགས་ཡུལ་གཙོ་བོ་དེ་དབང་ཆ་ཟིན་ཡག་ཙམ་མ་ཡིན་པ་ད་གཞུང་འཛིན་བྱེད་མཁན་ཚོ་ལ་ཏོག་ཙམ་འགལ་ཟླ་ཟེར་ནས་མི་འདུག་ཅིག་ལས་ཀ་ལ་སྐྱོན་ཡོད་ཀྱི་ན་སྐྱོན་དེ་ཚོ་ངོ་སྤྲོད་བྱེད་ཡག་དང་མི་མང་གི་ཐོབ་ཐང་དེ་ག་དུས་ནས་མདུན་ལ་བཞག་ཡག་གི་ཁོ་རང་དགོངས་པ་ཡོད་པ་དེའི་ཆ་ནས་བྱུང་བ་ཅིག་ཡིན་པ་འདྲ། ལགས་སོ། དེ་ནས་དཔལ་ལྡན་བདེ་ཆེན་ལགས་ད་ཅིག་རྩ་བའི་ད་ལྟ་ང་ཚོ་ག་དུས་བལྟས་པ་ཡིན་ན་ཅིག་སྤྱི་མཐུན་ཚོགས་པ་ཟེར་ན་རེད། དམངས་གཙོ་ཚོགས་པ་ཟེར་ན་རེད། ཅིག་ལས་ཀ་བྱེད་འགྲོ་དུས་ཅིག་དོན་དག་མང་པོ་ཅིག་གི་ཆ་ནས་ཁོ་རང་གཉིས་ཅིག་མ་འདྲ་ཁྱད་པར་ཞེ་དྲག་མེད་པ་དེ་འདྲ་ར་ཅིག་རེད། ད་ཅིག་མི་གཅིག་གིས་ང་ཚོ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་མ་འདྲ་བའི་ཁྱད་པར། དམངས་གཙོ་ཚོགས་པ་ཐུན་མོང་མ་ཡིན་པའི་ནི་ཁྱད་ཆོས་ག་རེ་རེ་ཡོད་རེད་ཟེར་ན་ཅིག་ང་ཚོ་དོན་དག་ཐུང་ཐུང་ཅིག་གི་སྒང་ནས་བཤད་དགོས་ན་ག་རེ་ཡོད་རེད། ལགས་འོང་། ད་ད་ཟིན་ནས་སྐུ་ངོ་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ནམ་ཚོད་གསུངས་སོང་། ད་ག་རེད། རྩ་བའི་ཚོགས་པ་གཉིས་པོ་དེའི་ནང་ལ་ཡ་ལྷག་པར་དུ་ཕྱིས་སུ་ཨ་ནི་ཁོ་རང་གཉིས་ཀ་དགྲ་ལ་དགྲ་ལ་འགྲོ་གི་ཡོད་རེད་ཟེར་སྲོལ་རིགས་ཅིག་ཡོད་རེད། ཡིན་ནའི་ད་རྩ་བའི་ད་ཁྱད་པར་འདི་མིན་འགྲོ་བསམ་གི། གཅིག་དེ་གཅིག་གི་གྲུབ་མཐའ་རང་གི་ཆ་ནས། ལྟ་གྲུབ་ཀྱི་ཆ་ནས། ལྟ་གྲུབ་ཆ་ནས་ག་འདྲ་བྱེད་ཀྱི་འདུག་ཟེར་ན། ད་དཔེ་དེ་སྤྱི་མཐུན་ཚོགས་པ་ཡིན་པ་ཡིན་ན་གཞུང་འདི་ཞེ་དྲག་གི་ཅིག་གི་གཞུང་དགོས་པ་གང་ཞིག་ལས་གཞུང་ཆེན་པོ་མ་བྱས། རྒྱ་ཆེན་པོ་མེད་མཁན། གཞུང་གི་ཅིག་ལས་འཆར་དང་གཞུང་གི་འཆར་གཞི་དང་གཞུང་གི་སྒྲིག་འཛུགས་མང་པོ་བཟོ་ཡ་ལ་ཡ་ངོ་རྒོལ་བྱས་བསྡད་མཁན་ཅིག་བྱས། ཨ་ནི་དམངས་གཙོ་ཚོགས་པས་ཡང་གཞུང་དགོས་ཀྱི་མེད། གཞུང་དཔེ་དེ་ཞེ་པོ་ཅིག་ཆེན་པོ་རྒྱ་ཆེན་པོ་དགོས་ཡོད་ཟེར་གྱི་ཡོད་མ་རེད། ད་གཞུང་དེ་དགོས་གལ་ཡིན་པ་ཅིག་དང་གལ་ཆེན་པོ་ཡིན་མཁན། ཨ་ནི་ད་ག་ནང་བཞིན་གཞུང་གིས་ཨ་ནི་ད་མི་མང་གི་བདེ་དོན་དང་མི་མང་གི་ཅིག་གི་སྤྱི་ཚོགས་རང་ལ་ཡ་ཕན་ཐོགས་པའི་གི་ཨ་ནི་ཅིག་གི་ལས་གཞི་མང་པོ་ཅིག་གི་ཐོག་ལ་ཡ་གཞུང་གི་སྟངས་འཛིན་ཡོད་པ། ཨ་ནི་འདི་གས་ཡོད་པའི་ཆ་ནས་ཨ་ནི་མི་མང་གི་བདེ་དོན་དེ་ཚོ་སྒྲུབ་ཐུབ་ཀྱི་ཡོད་པ། དེ་འདྲའི་ཆ་ནས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་དེ་ནས་ཅིག་གི་སྤྱི་མཐུན་ཚོགས་པ་ལ་ཡ་ང་རང་ཚོ་ཁ་རྒྱུན་ནང་ལ་རྙིང་ཞེན་ཟེར་རབས་དང་། ཨ་ནི་དམངས་གཙོའི་ཚོགས་པ་ལ་ཡ་གུ་ཡངས་ཚོགས་པ་ཟེར་རབས། གུ་ཡངས་ཨ་ནི་ཡར་ཐོན་ཚོགས་པ་ཟེར་རབས། ད་དེ་འདྲའི་ཡིན་དུས་ཅིག་སོ་སོ་སོའི་ལྟ་བ་ཨ་ནི་རྙིང་ཞེན་དང་གུ་ཡངས་ཞེན། ཡང་རྙིང་ཞེན་ཟེར་དུས་ཡང་རྙིང་པ་སྡུག་ག་ཅིག་བརྩི་བའི་བཀའ་མོལ་དུ་མ་རེད་དེ། ཨ་མི་རི་ཀའི་ནང་ལ་ཡང་རྙིང་ཞེན་ཚོགས་པ་དེ་ད་འགྱུར་བ་འགྲོ་སྲིད་པའི་ད་གནས་སྟངས་ཆགས་ཀྱི་ཡོད་རེད། ལོ་རེ་ལོ་རེ་མ་གཏོགས་པའི་ཅིག་གི་ཡེ་ཤུ་ཆོས་ལུགས་ལ་ཡ། ཆོས་ལུགས་ཀྱི་ད་རྩ་འཛིན་དམ་བཅའ་ལ་གཞི་བཅོལ་བ་འདྲ་བོ་དེ་འདྲའི་གི་ཆ་ནས་ད་ཅིག་ཁོང་ཚོའི་སྲིད་ཇུས་ཡིན་པ་ཡིན་ནའི་ཅིག་གི་དཔེ་དེ་ཚད་མ་གཅིག་པའི་ནི་མི་ཆང་ས་རྒྱག་ཡ་དང་ཅིག་ཡང་དེ་ཚོས་ཀྱི་ནི་སྤུ་གུ་གསོ་ཕྲུག་ཉར་ཡ་ལ་སོགས་པ་དེ་ཚོ་ལ་ཡང་ངོ་རྒོལ་བྱེད་ཡ་དེ་སོ་སོའི་ཆོས་ཕྱོགས་ཀྱི་ད་ལྟ་བ་ཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་པ་དང་། ཨ་ནི་ཡང་དམངས་གཙོ་ཚོགས་པའི་དེའི་སེམས་ཅིག་གུ་ཡངས་ང་དང་གུ་ཤང་ཆེ་བ་རེ་བྱེད་དུས་ཡང་དེ་ཚོ་ཡ་ཅིག་གི་དམིགས་བསལ་གྱི་ཅིག་དེ་ཚོ་ཡ་ད་ཅིག་གི་རྩ་འཛིན་བྱེད་ཡ་རབ་ཅིག་དང་དེ་ཚོ་ངོ་རྒོལ་མ་གནང་ཡ་རབ་དེ་འདྲ་ཡོང་དུས་ད་ཅིག་གཙོ་བོ་ལྟ་གྲུབ་རང་གི་ཆ་ནས་ཡོང་གི་འདུག་ལྟ་གྲུབ་ཆ་ནས་ཡོང་དུས་ཨ་ནི་འཆར་གཞི་ག་རེ་བཏིང་པ་ཡིན་ནའི་ད་ག་ནང་བཞིན་དཔལ་འབྱོར་ཐོག་ལ་ཡིན་ན་རེད། ག་རེ་ཡིན་ནའི་ད་ཅིག་གི་གཞུང་གི་ཐེ་ཇུས་བྱེད་དང་མ་བྱེད་ཟེར་དེ་ཡིན་དུས་དམངས་གཙོ་ཚོགས་པས་ཐེ་ཇུས་ཤུགས་ཆེན་པོ་བྱེད་ཡ་ཅིག་དང་སྤྱི་མཐུན་ཚོགས་པས་དེ་ངོ་རྒོལ་གནང་ཡ་ཅིག་གནང་གི་འདུག་ལགས་སོ། དེ་ནི་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་ཨ་རི་གི་སྤྱི་ཚོགས་ནང་ཡིན་པ་ན་སྐད་ཆ་ཡོངས་གྲགས་ཀྱི་ཅིག་བདེན་པ་ཡིན་མིན་ད་མི་ཤེས་ར། སྐད་ཆ་འདི་དམངས་གཙོ་ཚོགས་པ་ཡིན་ན་མི་དེ་ཅིག་ད་འབྱོར་མེད་གྲལ་རིམ་དང་། དེ་ནས་སྤྱི་མཐུན་ཚོགས་པ་ཡིན་ན་འབྱོར་ལྡན་གྲལ་རིམ་གྱི་ཚོགས་མི་དེ་ཚོ་དེ་འདྲ་ཡིན་ཟེར་གྱི་ཡོད་རེད། དེ་དངོས་གནས་དོན་ངོ་མའི་ཐོག་ཅིག་དེ་སྐད་ཆ་བཤད་སྟངས་དེ་བདེན་པ་ཡིན་ན་མིན་ན་ཅིག་དམངས་གཙོ་ཚོགས་པའི་ཅིག་ད་ཚོགས་པའི་མི་དེ་ད་ཚོགས་ཁོངས་ཀྱི་ད་ཚོགས་མི་དེ་ཚོ་དེ་རིགས་ག་འདྲ་འདྲ་ཅིག་ཡོང་གི་རེད། ནོ་ནོ། དམངས་གཙོ་ཚོགས་པའི་མི་དེ་ཚོ་དེ་དཔལ་འབྱོར་ཞན་པ་དང་སྤྱི་མཐུན་ཚོགས་པ་དཔལ་འབྱོར་ཆེ་རེད་ཟེར་དེ་ད་བདེན་པ་ཁྱོན་ནས་མ་རེད། དམངས་གཙོ་ཚོགས་པའི་ནང་ལ་དཔལ་འབྱོར་ཆེན་པོ། ད་ག་ནང་བཞིན་མ་རྩ་ཆེན་པོ་ཡོད་པ། ཨ་ནི་ཅིག་ངལ་རྩོལ་མི་མང་གཅིག་པོ་མ་ཡིན་པ། ཨ་ནི་གནས་སྟངས་མཐོ་པོའི་ཐོག་ནས་ད་སློབ་སྦྱོང་རེད། ལས་རིགས་རེད། སྤྱི་ཚོགས་ནང་གནས་སྟངས་བཟང་པོའི་ཐོག་ནས་བསྡད་བསྡད་པ་མི་མང་པོ་ཡོད་རེད། དེ་འདྲ་ཡིན་ཙང་དེ་དཔལ་འབྱོར་ཡོད་མེད་ཀྱི་སྐད་ཆ་རེད་མི་འདུག་སྤྱིར་བཏང་ཁོས་སྤྱི་མཐུན་ཚོགས་པའི་ནང་ལ་དཔེར་ན་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཨ་ནི་ས་ཁུལ་ཁག་ལ་གྲོང་གསེབ་ད་གྲོང་གསེབ་སོགས་རེད། གྲོང་གསེབ་དང་ཞིང་པ་ཁག་ནང་ལ་ཤུགས་ཆེན་པོ་ཡོད་རེད། ཁོ་འདི་ཤུགས་ཆེ་ཅིག་ལྟ་བ་རང་རེད། མ་གཞི་འདི་དཔལ་འབྱོར་གྱི་གནས་སྟངས་གཅིག་པོ་མ་རེད། ཡིན་ནའི་ད་ལྟའི་སྐབས་དེ་དམངས་གཙོ་ཚོགས་པ་ལ་ལྟ་བ་མཐུན་པ། ད་ག་ནང་བཞིན་ཨ་ནི་རྒྱབ་སྐྱོར་བྱེད་མཁན་ནང་ལ་ངལ་རྩོལ་མི་མང་གི་ སྒྲིག་འཛུགས་འདི་འདྲས་ད་སྐྱིད་སྡུག་ཟེར་བའི་སྐྱིད་སྡུག་དང་སྒྲིག་འཛུགས་འདི་འདྲས་མང་པོ་ད་ལོ་100ནང་ཁུལ་ནང་ལ་དམངས་གཙོ་ཚོགས་པ་ནང་མཉམ་པར་འབྲེལ་བ་ཞེ་དྲག་ཡོད་རེད། དཔེར་ན་ཨ་མི་རི་ཀའི་ནང་ད་ལྟ་ཡིན་ནའི་མི་ཅིག་དགེ་རྒན་གྱི་སྐྱིད་སྡུག་ཚོགས་པ་ཟེར་ཡ་ལ་སོགས་པ། ཡང་འཕྲུལ་འཁོར་གྱི་ལས་ཀ་བྱེད་མཁན་གྱི་སྐྱིད་སྡུག་ཚོགས་པ་ཟེར་ཡ་རོགས་དེ་འདྲའི་རྒྱལ་ཡོངས་ཀྱི་སྐྱིད་སྡུག་དང་ས་ཁུལ་ས་ཁུལ་ལ་སྐྱིད་སྡུག་ཚོགས་པ་མང་པོ་ཡོད་རེད། འདི་ཚོ་ལས་དོན་ཐོག་ལ་ཨ་ནི་བཟོ་གྲྭ་ཆེན་པོ་ཡིན་ནའི་རེད། གཞུང་གི་སྒྲིག་འཛུགས་ཡིན་ནའི་རེད། དེ་ཚོའི་ནང་ལ་སྐྱིད་སྡུག་ཚོགས་པ་དེ་ཚོའི་ཨ་ནི་ཚོགས་མི་ཚོའི་ཁེ་ཕན་གྱི་ཐོག་ལ་ཨ་ནི་ལོ་རེའི་ཕོགས་སྤར་ཡག་ཡིན་ནའི་རེད། དེ་མིན་ན་ཚོགས་མི་ཚོའི་འཕྲོད་བསྟེན་གྱི་གནས་སྟངས་སྐོར་ཡིན་ནའི་རེད། རྒན་ཡོལ་གྱི་ཐོབ་ཐང་སྐོར་ཡིན་ནའི་དེ་འདྲའི་ཐོག་ལ་མང་པོ་ཅིག་ཚོགས་པ་སྐྱིད་སྡུག་དེ་ཚོ་རྩོད་གཞི་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཕྱོགས་གཅིག་ནས་མི་ཚོས་བལྟ་དུས་ད་ངལ་རྩོལ་མི་མང་གི་སྒྲིག་འཛུགས་དང་ངལ་རྩོལ་མི་མང་འདི་གས་ཚང་མ་དམངས་གཙོ་ཚོགས་པའི་ནང་འདུག་ཟེར་ཡག་གི་མཐོང་ཚུལ་བྱུང་གི་ཡོད་རེད་དེ། འདི་གཅིག་པོ་མ་རེད། ཡིན་ནའི་ངལ་རྩོལ་གྱི་སྒྲིག་འཛུགས་དེ་ཚོ་མང་ཆེ་དམངས་གཙོ་ཚོགས་པའི་ནང་འབྲེལ་བ་བྱས་མ་གཞི་སྤྱི་མཐུན་ཚོགས་པ་དང་འབྲེལ་བ་ཉུང་ང་ཅིག་རེད་ཅེས་ཞུས་ན་ཕལ་ཆེར་འདི་འགྲིག་གི་ཡོད་འདྲ། ལགས་སོ། དེ་ནས་ད་ཡང་ཅིག་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་མ་འདྲ་བའི་གཙོ་བོ་ཅིག་པད་མ་བདེ་ཆེན་ལགས། ཡང་ཁོང་ཚོ་ཅིག་དཔལ་འབྱོར་སྲིད་ཇུས་དེ་འཛིན་སྟངས་དེའི་ཐོག་ནས་ད་གཙོ་ཆེ་ཡོང་གི་ཡོད་ས་རེད་ལ། ད་ག་ནང་བཞིན་གྱི་ཁྲལ་བསྡུ་སྟངས་ཀྱི་ཐོག་ནས་ཡིན་ན་ཅིག་ཁྱད་པར་ཡོང་གི་ཡོད་ས་རེད། ཅིག་དཔལ་འབྱོར་སྲིད་ཇུས་ཀྱི་ཐོག་ནས་ན་ཁོ་གཉིས་མ་འདྲ་བའི་དམངས་གཙོ་ཚོགས་པ་གི་རྦད་དེ་རྩ་འཛིན་བྱེད་ཡ་གཙོ་བོ་དེ་ག་རེ་རེད། ཨ་ནི་ཁྲལ་གྱི་ཐོག་ནས་དམངས་གཙོ་ཚོགས་པའི་ག་རེ་རྩ་འཛིན་བྱེད་ས་གཙོ་བོ་དེ་ག་རེ་རེད། ལའང་ད་དཔལ་འབྱོར་ཡིན་ནའི་རེད། ག་རེའི་ཐོག་ལ་ཡིན་པ་ཡིན་ནའི་གཙོ་བོ་ལྟ་གྲུབ་ནས་མར་ཡོང་བསྡད་མཁན་རབས་ཅིག་ལྟ་བ་འཁྱེར་སྟངས་ནས། དེ་ཡིན་དུས་ད་དཔལ་འབྱོར་ཡིན་པ་ཡིན་ནའི་ཅིག་གི་དཔལ་འབྱོར་གྱི་ལས་དོན་དངུལ་རྩིས་རེད། ནོར་སྲིད་དཔལ་འབྱོར་རེད། དེ་ཚོའི་ཐོག་ལ་ཅིག་གི་གཞུང་གི་ཐེ་ཇུས་མེད་པ། ཨ་ནི་ཅིག་གི་ཁྲོམ་ར་རང་ལ་ཡ་ཅིག་རང་དབང་། མི་མང་རང་གི་རྣམ་དཔྱོད་སྟོན་ཡ་ལ་ཡ་རང་དབང་། ཨ་ནི་སྒེར་གྱི་རྣམ་དཔྱོད་སྟོན་ཡ་རང་དབང་སྤྲད་དགོས་རེད་ཟེར་དེ་ད་སྤྱི་མཐུན་ཚོགས་པའི་གི་ཅིག་བསམ་བློ་འཁྱེར་ཕྱོགས་ཅིག་དང་། ཨ་ནི་མང་གཙོ་ཚོགས་པའི་གི་དེ་ལས་ལྡོག་པའི་གི་ད་ཅིག་གི་མི་མང་གི་རྣམ་དཔྱོད་སྐོར་མི་མང་ལ་ཡ་ཅིག་ད་ག་རེ་ཡིན་ནའི་དཔེ་དེ་ཁང་པ་ཉོ་ཡ་ཡིན་པ་ཡིན་ནའི་རེད། སློབ་གྲྭ་ཁག་ལ་ཡིན་པ་ཡིན་ནའི་རེད། འཛུགས་སྐྲུན་འཕེལ་རྒྱས་ལ་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ལ་ཅིག་གཞུང་གི་རོགས་འདེགས་དང་གཞུང་གི་རོགས་སྐྱོར་དེ་བྱས་པའི་ཐོག་ནས་ཨ་ནི་སོ་སོའི་རྐང་པའི་སྒང་ལངས་ཐུབ་ཡ་བཟོ་ཡ་ཟེར་དང་། དེ་འདྲས་ཀྱི་ཆ་ནས་ཅིག་གི་ད་དཔལ་འབྱོར་གྱི་ཐོག་ལ་ཡིན་པ་ཡིན་ནའི་སྲིད་ཇུས་འགྱུར་བ་འགྲོ་སྟངས་ཏོག་ཙམ་འགྲོ་གི་ཡོད་རེད། ཨ་ནི་ཁྲལ་ཡིན་པ་ཡིན་ནའི་ཁྲལ་དེ་ད་ཅིག་གི་དམངས་གཙོ་ཚོགས་པ་ཡིན་པ་ཡིན་ན་ད་མི་ཕྱུག་ཤོས་དེ་ཚོ་ལ་ཡ་ཁྲལ་རྒྱག་དགོས་རེད་ཟེར་བ། ཁྲལ་མང་ང་རྒྱག་དགོས་རེད་ཟེར་བ་རེད། ཡང་སྤྱི་མཐུན་ཚོགས་པས་ཁྲལ་རྒྱག་རྒྱུ་ཡོད་མ་རེད་ཟེར་བ་ཞིག་ད་དེ་འདྲའི་གི་ཆ་ནས་ཤུགས་ཆེན་པོ་བྱས་བསྡད་ཀྱི་འདུག་ཨ་ནི་གལ་ཆེ་ཤོས་དེ་ད་ད་ལྟའི་སྐབས་དེ་ལ་ཡ་དཔལ་འབྱོར་ཉམས་རྒུད་འགྲོ་བའི་སྐབས་ལ་ཨ་ནི་ཅིག་ཚོགས་པ་གཉིས་ཀ་གི་སྲིད་ཇུས་དེ་ད་ཅིག་ནས་ལས་མེད་མི་གི་ཅིག་གྲངས་འབོར་དེ་ཨ་ནི་ད་8%ཀྱི་འོག་ལ་ཡ་ཡོང་ཐུབ་པ་བྱེད་ཡག་དམིགས་ཡུལ་ཟིན་ཡག་དང་། ཨ་ནི་སྲིད་འཛིན་ཨོ་བྷ་མ་ཡིན་པ་ཡིན་ན་2008ལོ་ལ་ཡ་ད་ཁས་ལེན་ནང་ལ་དེ་འདྲས་གསུངས་ཡོད་རེད། ཨ་ནི་ད་ཆ་ཡིན་ནའི་ཁོང་གི་ཕྱག་ལས་སྐབས་ལ་ཨ་ནི་ཅིག་ག་རེ་ཟེར་རེད། ད་འདས་པའི་ཟླ་བ་བདུན་པ་དེའི་ནང་ལ་ཞིབ་འཇུག་བལྟས་པ་ཡིན་ན་ལས་ཀ་མེད་པའི་མིའི་གི་ཨ་ནི་བརྒྱ་ཆ་དེ་8.3%ལ་མར་སླེབས་བསྡད་ཡོད་རེད། ཡིན་ནའི་ད་བརྒྱད་འོག་ལ་སླེབས་ཡ་ཟེར་བ་དེའི་དམིགས་ཡུལ་ཟིན་ཡག་དང་། ཨ་ནི་དེ་འདྲའི་གི་ཆ་ནས་ད་ཨ་མི་རི་ཀའི་ནང་ལ་ཅིག་གི་དངུལ་ཁང་ནང་གི་ཅིག་གི་སྡེ་བ་སྟངས་འཛིན་གནང་ཡ་ཡིན་ནའི་རེད། ཨ་ནི་ཚོང་འབྲེལ་བྱེད་ཡ་ཡིན་ནའི་རེད། ལྷག་པར་དུ་ལས་རིགས་གསར་པ་བསྐྲུན་ཡ། ཨ་ནི་ཅིག་ལས་ཀ་ཕྱི་རྒྱལ་ལ་ཡ་མ་ཤོར་བ་བྱས་བྱས་ནས་ཅིག་ཨ་མི་རི་ཀའི་རང་གི་མི་ལ་ཡ་ལས་ཀ་སྤྲད་ཡ་ཟེར་དེ་ཚོ་ད་དཔལ་འབྱོར་སྲིད་ཇུས་རྩ་བའི་གཉིས་ཀ་གཅིག་པ་གཅིག་པ་རུ་བྱེད་ཡོད་རེད་དེ། ད་ཤུགས་ཆེ་ཆུང་རུ་དང་ད་ག་ནང་བཞིན་ཅིག་མི་མང་གི་བདེ་དོན་དང་མི་མང་རང་གི་ཅིག་བྱེད་ཐུབ་ཡ་དང་མི་མང་ལ་རོགས་སྐྱོར་བྱེད་དགོས་ཡ་ཟེར་བ་དེ་འདྲའི་ཆ་ནས་ཨ་ནི་ཚོགས་པ་གཉིས་ཀྱི་སྲིད་ཇུས་འཛིན་སྟངས་རུ་དེ་མི་འདྲ་བྱས་ཡོད་རེད། དེ་ནས་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་རྩ་བའི་ཆ་ནས་ད་ད་གིན་རྣམ་པ་གཉིས་ཆ་གི་ད་འགྲེལ་བཤད་རོབ་ཙམ་ད་བརྒྱབ་སོང་། སྤྱི་མཐུན་ཚོགས་པ་ཡིན་ན་གཞུང་གི་ཐེ་གཏོགས་རྩ་བ་ནས་བྱེད་ཀྱི་ཡོད་མ་རེད། གཞུང་གི་ཐེ་གཏོགས་བྱེད་ཡག་དེ་སྡུག་ཐག་ཆོད་འགྲོ་གི་འདུག་དམངས་གཙོ་ཚོགས་པ་ཡིན་གཅིག་མིན་གཉིས་གཞུང་གི་ཐེ་གཏོགས་བྱེད་དགོས་ཀྱི་རེད། གཞུང་གི་ཐེ་གཏོགས་མ་བྱས་ན་ཨ་ནི་སྐྱོན་ཡོད་རེད་ཟེར་དེ་འདྲ་རྦད་དེ་ཤུགས་ཆེན་པོ་ད་ག་ལྟ་བ་མཁྲེགས་པོ་ཅིག་འཛིན་གྱི་འདུག་བ། དམངས་གཙོ་ཚོགས་པས་ཅིག་གཞུང་གི་ཐེ་གཏོགས་མང་བ་བྱེད་དགོས་ཀྱི་རེད། ད་ཐེ་གཏོགས་ཟེར་ན་འགྲིག་གི་ཡོད་ན་མེད་ན་ཅིག་འགན་དེ་མང་བ་འཁྱེར་དགོས་རེད་ཟེར་ཏེ་གནད་འགག་ག་འདྲ་འདྲ་བྱས་ཏེ་དེ་རྗེས་ཁོང་ཚོ་འགན་འཁྱེར་དགོས་ཀྱི་འདུག་ཟེར་གྱི་ཡོད་རེད། ད་དེ་མིན་འགྲོ། ད་དེ་ང་ཚོ་ག་སོ་རེད། འགྲེལ་བཤད་རིང་པོ་ཆགས་འདུག་དེ་ད་སྤྱི་བཏང་ང་ཚོས་ད་ལས་སླ་བཅོས་བྱས་བྱས་སྤྱི་མཐུན་ཚོགས་པ་འདི་ལྟ་བ་རྙིང་ང་དང་མཁྲེགས་ག་ད་ག་ནང་བཞིན་དམངས་གཙོ་ཚོགས་པ་གུ་ཡངས་ང་ཟེར་གྱི་ཡོད་རེད་དེ། སྤྱི་མཐུན་ཚོགས་པའི་ནང་ལས་ཨ་ནི་མཁྲེགས་ཤོས་ནས་བྱས་ན་ཡང་ག་ལ་གང་འཚམ་གུ་ཡངས་ང་ད་དཀྱིལ་དུ་བ་སླེབས་བསྡད་མཁན་དེ་འདྲ་ཡོད་རེད། དཔེར་ན་མཁྲེགས་ཤོས་དེ་ཚོས་ཧ་ལམ་ད་གཞུང་རྒྱུན་ནས་མེད་ནའི་འགྲིག་གི་འདུག་ཟེར་མཁན་གྱི་ལྟ་བ་ཟིན་མཁན་ཡོད་རེད། ཁྲལ་ཟེར་མཁན་དེ་རྩ་བ་ཉིད་ནས་མི་མང་རྒྱབ་ཆོག་གི་མ་རེད་ལྟ་བ་ཟིན་མཁན་ཡོད་རེད། ད་ཡིན་ནའི་ཁོ་གུ་ཡངས་རུ་འགྲོ་དུས་ཨ་ནི་གཞུང་གང་ཉུང་ཉུང་ཨ་ནི་ཁྲལ་གང་ཉུང་ཉུང་ཟེར་ཡ་ད་ག་ཡོད་རེད། ད་ག་ནང་བཞིན་དམངས་གཙོ་ཚོགས་པའི་ནང་ལས་ཨ་ནི་ཡང་གཞུང་གིས་སྤྱི་ཚོགས་ལ་ཕན་པ་བྱེད་དགོས་རེད། ཕྲན་བུ་ཕན་པ་བྱེད་དགོས་རེད། ཕྲན་བུའི་འགན་ཁུར་འཁྱེར་དགོས་རེད་ཟེར་ཡ་ནས་ཡང་འགན་ཆེན་པོ་འཁྱེར་དགོས་རེད། ཕན་ཐོགས་ཆེན་པོ་བྱེད་དགོས་རེད་ཞེས་བྱས་ཁོས་འདི་བཤད་ཀྱི་ཡོད་རེད། ཁོས་འདི་འདྲ་ཡིན་ཙང་ད་ད་ལྟའི་སྐབས་དེ་ང་ཚོས་དམངས་གཙོ་ཚོགས་པ་འདི་ཏོག་ཙམ་སྤྱི་ཚོགས་ལ་འགན་ཁུར་ཆེ་ཙམ་འཁྱེར་དགོས་རེད་ཟེར་ཡག་གི་ལྟ་བ་ཡོད་པ་འདི་གསལ་པོ་རེད། ཁོས་འགན་ཁུར་ཆེ་ཙམ་ག་རེ་འཁྱེར་དགོས་ཡ་རེད་ཟེར་ན། ད་ཨ་མི་རི་ཀའི་སྤྱི་ཚོགས་འདི་ད་ཡར་ཐོན་བྱས་བྱས་ད་དུང་ཡར་རྒྱས་འགྲོ་དགོས་ཀྱི་ཡོད་པ། འཛམ་བུ་གླིང་ནང་ལ་སྤྱི་ཚོགས་ནང་གནས་ཚད་མཐོ་ཤོས་མི་མང་གི་བདེ་བ་སྡུག་བསྔལ་ཐོག་ནས་པའི་གནས་སྟངས་ཡག་པོ་དགོས་ཀྱི་ཡོད་ན། ཨ་ནི་གཞུང་གིས་ད་དུང་གཞི་རྩ་ཤེས་རིག་གི་ཐོག་ལ་འགྲོ་སོང་ཆེན་པོ་བཏང་དགོས་རེད། གཞི་རིམ་སློབ་གྲྭ་ནས་བྱས་མཐོ་རིམ་སློབ་གྲྭ་བར་དུ་སློབ་ཕྲུག་ཚོ་མཐུན་རྐྱེན་དང་རོགས་རམ་གང་མང་མང་སྤྲད་དགོས་རེད། མཐོ་རིམ་སློབ་གྲྭ་དེ་ཚོ་ལ་ད་དུང་ག་རེ་ཟེར་རེད། མཐུན་རྐྱེན་བཟང་པོ་བྱས་བྱས་སློབ་གྲྭ་དེ་ཚོ་པའི་འཛམ་བུ་གླིང་ནང་ལ་ད་གནས་ཚད་ཡག་ཤོས་ཟིན་དགོས་རེད། འདི་བྱུང་བ་ཡིན་ན་སྤྱི་ཚོགས་རང་བཞིན་གྱིས་ཡར་རྒྱས་འགྲོ་གི་རེད། ཡར་རྒྱས་ཕྱིན་པ་ཡིན་ན་སྤྱི་ཚོགས་ཀྱི་གནས་སྟངས་ཅིག་མིའི་ཟ་ཡག་འཐུང་ཡག་ཨ་ནི་ཅིག་བསྡད་ས། ད་ག་ནང་བཞིན་ཨ་ནི་ཅིག་འཕྲོད་བསྟེན། ཨ་ནི་གུང་སེང་། ད་ག་ནང་བཞིན་གང་ཅིའི་ཐོག་ནས་སྤྱི་ཚོགས་ཀྱི་རིག་གཞུང་དེ་ཚོ་ཨ་ནི་ཡར་རྒྱས་འགྲོ་གི་རེད། ཨ་ནི་ང་ཚོ་འགྲོ་བ་མི་ཟེར་མཁན་དེ་ཡར་ནས་ཡར་ནས་ཡར་རྒྱས་འགྲོ་དགོས་ཡག་སྤྱི་ཚོགས་ཅིག་རེད། མ་གཞི་ཨ་ནི་གནས་ཚད་ཅིག་ལ་ཨ་ནི་ད་གཏན་འཇགས་བྱས་གནས་ཡག་མ་རེད་ཟེར་ལྟ་བ་འདིའི་ཐོག་ནས་ཨ་ནི་བཤད་དགོས་རེད། དེ་འདྲ་ཡིན་ཙང་ཁོང་ཚོས་གཅིག་ནས་ང་ཚོ་ལྟ་བ་འདུག་སེ་བྱས་བྱས་འགྲོ་དགོས་རེད། གཉིས་ནས་ཨ་མི་རི་ཀའི་ལུང་པ་དེ་རང་བཞིན་གྱི་ཐོན་སྐྱེད་བཟང་པོ་རེད་གཅིག་ནས། གཉིས་ནས་ང་ཚོའི་སྤྱི་ཚོགས་འདི་ཨ་ནི་ཨ་མི་རི་ཀ་ཐོག་མར་ཆགས་དུས་ནས་བཟུང་སྟེ་ཨ་ནི་ཡར་རྒྱས་འགྲོ་ཡག་ད་ག་ནང་བཞིན་མི་རེ་རེ་གི་ནུས་པ་སྟོན་ཡག་ཨ་ནི་སྤྱི་ཚོགས་འདི་འཛམ་བུ་གླིང་སྤྱི་ལ་མ་བྱུང་པའི་སྤྱི་ཚོགས་ཅིག་ཡིན། དེ་འདྲ་ཡིན་ཙང་འདི་ཨ་ནི་མུ་མཐུད་འགྲོ་དགོས་རེད་ཟེར། ད་ལྟ་བ་བཤད་ཕྱོགས་རེད། དེ་དེ་འདྲའི་རབ་ཅིག་འདྲ། ལགས་སོ། དེ་རིང་ང་ཚོས་ཨ་རིའི་སྲིད་འཛིན་འོས་འདེམས་དང་མང་གཙོ་ཚོགས་པའི་ལྟ་བ་དང་ལངས་ཕྱོགས་བཅས་ལ་བགྲོ་གླེང་བྱས་ཡོད། ད་ལྟ་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་ཚུགས་ཀྱི་ཡིན། ཁ་པར་གཏོང་མཁན་རྣམ་པ་ཚོས་བརྗོད་གཞི་དང་འབྲེལ་བ་ཡོད་པ་དང་། དེ་ནས་སོ་སོ་གི་དྲི་བ་ཡིན་ན་བསམ་ཚུལ་ན་ཐུང་ཙམ་གསལ་བོ་ཅིག་གསུང་ཐུབ་པའི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ་དེ་ད་ལྟ་ཁ་པར་ཅིག་ཡོད། ད་ཨ་ནི་ད་ཁ་པར་དེ་ཆད་པ་འདྲ། དེ་ནས་པད་མ་བདེ་ཆེན་ལགས། ད་ད་ལོའི་ཕྱི་ལོ་2012ཀྱི་འོས་འདེམས་དེ་ཧ་ལམ་མཐའ་མ་ཐག་བཅད་ཡོང་དུས་ཅིག་ན་གཞོན་སློབ་ཕྲུག་དང་ན་གཞོན་དེ་ནས་བུད་མེད་ཀྱི་ད་འོས་ཤོག་དེ་གི་ཐག་བཅད་ཀྱི་རེད་ཟེར་ད་ཉམས་ཞིབ་པ་མང་པོ་ཟེར་གྱི་འདུག་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་ཨོ་བྷ་མ་ལ་ཅིག་བུད་མེད་དང་དེ་ནས་ན་གཞོན་སློབ་ཕྲུག་གི་ཅིག་དམིགས་བསལ་གྱི་རྒྱབ་སྐྱོར་བྱེད་དགོས་པ་དེ་ག་རེ་ཅིག་རྒྱུ་མཚན་ག་པར་ཐུག་ཡོད་ན། ལགས་འོང་། གཙོ་བོ་ད་ན་གཞོན་མང་པོ་ཞིག་བྱས། ཨ་ནི་བུད་མེད་ཡིན་ནའི་ད་སྤྱི་ཚོགས་གཅིག་ནང་ལ་ཅིག་50%བུད་མེད་རེད་ཟེར་སྲོལ་ཡོད་རེད་ལ། ག་ལ་གང་འཚམ་དེ་འདྲའི་རབ་ཆགས་ཡོང་གི་རེད་བ། བྱས་ཙང་དེ་འདྲའི་གི་ཆ་ནས་ད་བུད་མེད་དང་གཞོན་སྐྱེས་ཀྱི་འོས་ཤོག་གི་ད་ག་ལ་གང་འཚམ་འོས་བསྡུ་ཐག་ཆོད་ཡ་ཟེར་བ་ད་དེ་བདེན་པ་རབ་ཆགས་ཀྱི་ཡོད་རེད། ཨ་ནི་དཔེ་དེ་དམངས་གཙོ་ཚོགས་པ་ཡིན་པ་ཡིན་ནའི་ཁ་སང་ཁོ་རང་ཚོའི་ཚོགས་ཆེན་འགོ་བཙུགས་དུས་ནས་ཅིག་བུད་མེད་ཀྱི་ཨ་ནི་ཐོབ་ཐང་ཐོག་དང་བུད་མེད་ཀྱི་ཅིག་དཀའ་ངལ་དེ་ཚོ་དཔེ་ཅིག་སེལ་བའི་ལོ་རྒྱུས་དང་། ད་ག་ནང་བཞིན་དཀའ་ངལ་བྱུང་བ་དེ་ཚོ་ཨ་ནི་སྲིད་འཛིན་ཨོ་བྷ་མ་གི་ད་འཕྲོད་བསྟེན་སྨན་བཅོས་ཀྱི་ལྟ་སྐྱོང་གི་ལམ་ལུགས་འོག་ལ་ཡ་ཁོང་ཚོ་ཡ་ཕན་ཐོགས་བྱུང་བ་དེ་ཚོ་སྟོན་དུས་ད་བུད་མེད་ཀྱི་འོས་ཤོག་དེ་རག་ཡ་ལ་ཡ་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། ཨ་ནི་ད་བུད་མེད་ཕོན་ཆེན་པོ་དང་གཞོན་སྐྱེས་ཕོན་ཆེན་པོ་དེ་ཚོའི་གི་ཅིག་གི་འོས་ཤོག་ཐོབ་ཡ་ལ་ཡ་དེ་ཚོ་ལ་ཕན་པའི་ཨ་ནི་ཅིག་གི་ལས་འཆར་མང་པོ་ཅིག་མར་བཀོད་བྱས་ནས་ཡོད་རེད་ལ། བུད་མེད་གཙོ་བོ་ད་ད་གིན་ང་ཚོ་ཞུས་པའི་གི་ད་ལེགས་བཅོས་ཡིན་ནའི་རེད། འཆར་གཞི་ག་རེ་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། ད་ག་ནང་བཞིན་ཆབ་སྲིད་ཡིན་ནའི་རེད། ཨ་ནི་འཕྲོད་བསྟེན་སྨན་བཅོས་རེད། ཤེས་ཡོན་རེད། གང་ཅིའི་ཐོག་ནས་ད་ག་རེ་དེ་ཚོ་སྤྱི་ཚོགས་ལ་ཕན་པ་ནང་བཞིན་བུད་མེད་དང་གཞོན་སྐྱེས་ལ་ཕན་པ་འདི་ད་རང་བཞིན་རེད། ཡིན་ནའི་ད་བུད་མེད་ལ་ཡང་དམིགས་སུ་བཀར་བྱས་ནས་ད་བུད་མེད་རང་གི་དཀའ་ངལ་ཅིག་གིས་ད་བུ་ཕྲུག་ཅིག་མངལ་ནས་ཤོར་བ་ཡིན་ན་དེ་ཚོའི་གི་ཐོག་ལ་ཡང་ཅིག་ཐོབ་ཐང་ཨ་ནི་སོ་སོའི་ཅིག་རང་དབང་ཡོད་གསུང་ཡ་ར་བ་དང་། ད་ག་ནང་བཞིན་ཅིག་གི་སྤུ་གུ་སྔོན་འགོག་བྱེད་ཡ་གི་དེ་ཚོའི་གི་ཨ་ནི་འཕྲུལ་ཆས་ནས་བྱས་བྱས་ནས་ཅིག་རིན་མེད་སྤྲད་ཡ་ཟེར་བ་ད་དེ་ཚོ་ཡེ་ཤུ་གི་ལྟ་བ་མཁྲེགས་པོ་ཟིན་པའི་ཚོས་ངོ་རྒོལ་ཞེ་དྲག་བྱས་པ་རེད་བ། ཡིན་པ་ཡིན་ནའི་ད་ཅིག་གི་ཡེ་ཤུ་གི་བསྟི་གནས་མེད་དེ་ངའི་གནས་ཚུལ་ནང་ལ་དེ་འདྲའི་འདྲ་བོའི་གི་ཅིག་མཐུན་རྐྱེན་སྒྲུབ་ཡ་དང་། ཨ་ནི་སྤྱིར་བཏང་ཨ་མི་རི་ཀའི་ནང་འདི་ཆེན་པོ་ཞེ་པོ་མ་རེད་དེ། ཡིན་ནའི་ད་ཅིག་གི་གླ་ཆ་དང་ཉམས་མྱོང་གཅིག་པ་སྐྱེས་པ་དང་བུད་མེད་ལ་དེ་གླ་ཆ་དང་ག་སོར་སོ་སོའི་ཤེས་བྱ་ཡོན་ཏན་དང་གོ་གནས། ཨ་ནི་ཉམས་མྱོང་གཅིག་པ་ཡིན་མཁན་ལས་གླ་ཆ་ཨ་ནི་ཅིག་གི་ཌོ་ལར་1་གི་ཨ་ནི་སེན་ཊི་77མ་གཏོགས་བུད་མེད་ལ་ཐོབ་ཀྱི་ཡོད་མ་རེད་ཟེར། ད་ཅིག་སེན་ཊི་23གི་ཨ་ནི་གྱོང་ཡོད་རེད་ཟེར། དེ་འདྲས་ཀྱི་ཅིག་གི་ཟེར་སྲོལ་ཡོད་པ་དང་། དེ་འདྲས་ཀྱི་ཨ་ནི་མ་གཞི་ནས་ཞིབ་འཇུག་བྱས་བྱས་ནི་ག་ལ་གང་འཚམ་ལ་ཡ་དེ་འདྲས་ཀྱི་ཁྱབ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲས་ཆ་ནས་ཅིག་གི་ད་གླ་ཆ་ འདྲ་མཉམ་ཡོང་ཡ། ད་གང་ལྟར་བུད་མེད་ཀྱི་ཐོབ་ཐང་མང་པོ་ཞེ་པོ་ཅིག་ཨ་ནི་བུད་མེད་ཅིག་ནང་ལ་ཡ་ཅིག་གི་སོ་སོ་སོའི་ཁྱིམ་ཚང་ནང་ལ་ཨ་ནི་དྲག་སྤྱོད་ལག་བསྟར་བྱས་པ་དེ་ཚོའི་ཐོག་ལ་ཡིན་ནའི་རེད། ཨ་ནི་བུད་མེད་ཀྱི་ད་སོ་སོའི་ཐོབ་ཐང་གི་ཐོག་ལ་ཡ་ཨ་ནི་ཅིག་ཁྲིམས་ཨ་ནི་གཏུག་བྱེད་ཡ་དེ་འདྲས་ཀྱི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་སྲིད་འཛིན་ཨོ་བྷ་མ་གི་ད་ཅིག་གི་ཁྲིམས་འཆར་ད་ལྟ་གྲོས་ཚོགས་ནང་ལ་ཡ་གཏན་མ་འཁེལ་བྱས་བསྡད་ཡོད་རེད་མ་གཏོགས་དེ་འདྲའི་ཁྲིམས་འཆར་བཏོན་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ཅིག་བུད་མེད་ལ་ཡ་དམིགས་བསལ་གྱི་ཅིག་ཐུགས་སྣང་གནང་ཡ་དང་། གཞོན་སྐྱེས་ནི་གཙོ་བོ་ནི་ཤེས་ཡོན་སློབ་གསོ་རེད། ཨ་ནི་ད་ཨ་མི་རི་ཀའི་ནང་ལ་ཡ་མེ་མདའ་བེད་སྤྱོད་བཏང་ཡ་དེ་ད་སྤྱི་མཐུན་ཚོགས་པའི་གི་མཚོན་རྟགས་རུ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དམངས་གཙོ་ཚོགས་པས་དེ་ཡ་ངོ་རྒོལ་ཞེ་དྲག་བྱེད་ཀྱི་ཡོད་རེད། སྤྱི་མཐུན་ཚོགས་པ་ཡིན་པ་ཡིན་ན་མེ་མདའ་ཨ་ནི་མི་ཡིས་བེད་སྤྱོད་བཏང་པ་རེད་མ་གཏོགས་མེ་མདའ་རང་གི་སྐྱོན་མ་རེད་ཟེར་བ་དང་། དམངས་གཙོ་ཚོགས་པ་ཡིན་ན་ད་ཅིག་ཨ་ནི་ག་རེ་ཟེར་དགོས་རེད། མེ་མདའ་དེ་ཨ་ལས་སྟངས་འཛིན་བྱེད་ཡ་དང་། ཨ་ནི་གཞོན་སྐྱེས་ནང་ལ་ཡ་ཅིག་ཐ་མག་ཉལ་ཐ་འཐེན་ཡ་ད་ག་ནང་བཞིན་ཅིག་གི་ད་ཚུལ་མིན་གྱི་ཨ་ནི་བྱ་སྤྱོད་མང་པོ་ཞེ་པོ་ཅིག་འགོག་ཐབས་ལ་དེ་ཤེས་ཡོན་སློབ་གསོ་སྤྲད་ཡ་དང་། ཨ་ནི་སློབ་གསོ་སློབ་སྦྱོང་བྱེད་ཡ་ལས་ཅིག་ཤེས་ཡོན་དེ་ཚོ་སློབ་ཡོན་དེ་ཚོ་ཡ་ཅིག་གི་ཁྲལ་ཆག་ཡང་བྱེད་ཡ་དེ་འདྲས་ཀྱི་ཅིག་འཆར་གཞི་མང་པོ་ཅིག་ཡང་གཞོན་སྐྱེས་ལ་དམིགས་བྱས་འདོན་དགོས་པ་བྱས་ཙང་གཞོན་སྐྱེས་དང་བུད་མེད་ཀྱི་འོས་ཤོག་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད་རེད་ལགས། ལགས་སོ། དེ་ནས་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་ད་ལྟ་བར་དུ་སྤྱི་མཐུན་ཚོགས་པའི་རྒྱས་འཛོམས་ཚོགས་ཆེན་ཡིན་ན་རེད། ད་ལྟ་མང་གཙོ་ཚོགས་པའི་རྒྱས་འཛོམས་ཚོགས་ཆེན་ཡིན་ན། ད་ལྟ་བར་དུ་ཅིག་སྲིད་དོན་ཚོགས་པའི་གཉིས་ཆ་ཡི་ད་ལོའི་རྒྱས་འཛོམས་ཚོགས་ཆེན་ནང་དོན་དག་གལ་ཆེན་པོ་ཅིག་ཕྱི་སྲིད་དེ་མང་པོ་ཅིག་གླེང་སློང་བྱེད་ཀྱི་མི་འདུག་ཟེར་ཉམས་ཞིབ་པ་མང་པོ་ཅིག་ད་ཁ་གཅིག་གྲགས་ར་ཅིག་རེད། ཅིག་རྩ་བའི་ཆ་ནས་ད་སྲིད་དོན་ཚོགས་པ་གཉིས་ཁྱད་པར་ཞེ་དྲག་ཡོད་ཀྱི་མ་རེད། ད་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་མང་གཙོ་ཚོགས་པ་པའི་ཐུན་མོང་མ་ཡིན་པའི་དེ་ཕྱི་སྲིད་འཛིན་སྟངས་དེ་ག་འདྲ་འདྲ་ཅིག་ཡོད་རེད། དམངས་གཙོ་ཚོགས་པའི་ཕྱི་སྲིད་འཛིན་སྟངས་འདི་སྤྱིར་བཏང་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆར་གྱི་ཕྱི་སྲིད་ལྟ་བ་དེ་འདྲ་པོ་ཞེ་དྲག་ཡོད་རེད། ད་འདི་ཅིག་ད་ལྟ་བ་ཆ་ནས་གཅིག་པོ་མ་རེད། ཆབ་སྲིད་ཀྱི་ཐོག་ནས་ཨ་ནི་ད་འདས་པའི་ལོ་40་50་ཕལ་ཆེར་གཅིག་ཆ་འདི་ལས་རིང་ནང་ལ་ཆབ་སྲིད་ཚོགས་པ་སུ་འདྲ་ཅིག་ནས་སྲིད་འཛིན་གྱི་རྐུབ་བཀྱག་སྒང་སླེབས་ཡོད་ནའི་འདྲ། གྲོས་ཚོགས་ཀྱི་དབང་ཟིན་ཐུབ་ཡོད་ནའི་འདྲ། ཨ་ནི་ཨ་མི་རི་ཀའི་ཕྱི་སྲིད་འདི་ཨ་ནི་ག་དུས་ཡིན་ནའི་ལྟ་བ་མཐུན་པ་བྱས་བྱས་ང་ཚོ་ཕྱི་སྲིད་སྐྱོང་གི་ཡིན་ཟེར་བ་རེད། ག་རེ་བྱས་ཟེར་ན་ཨ་མི་རི་ཀའི་རྒྱལ་ཁབ་ཅིག་གི་ད་ངོ་བོ་དེ་ཕྱི་ལ་བསྟན་དགོས་པ་རེད། ད་ག་ནང་བཞིན་ཨ་མི་རི་ཀའི་རྒྱལ་ཁབ་ཅིག་གི་ད་ཁེ་ཕན་འདི་འཛམ་གླིང་སྤྱིའི་ནང་ལ་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལྟ་བ་འདི་ཨ་ནི་མི་འདྲ་འདྲ་མི་འདྲ་བཤད་ན་འགྲིག་གི་མ་རེད་ཟེར་བྱས་བྱས་བསམ་ཚུལ་ཤུགས་ཆེན་པོ་ཐོན་གྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་སྐབས་སུ་ཡིན་ནའི་རེད། ད་ཕྲན་བུ་ཕྲན་བུ་ཕྱི་སྲིད་དང་འབྲེལ་བ་ཡོད་པའི་གནད་དོན་ཁ་ཤས་ནང་ལ་ཅིག་སྐྱོན་བརྗོད་ཡིན་ནའི་རེད། དགེ་སྐྱོན་དེ་འདྲ་མང་པོ་བཤད་ཚུལ་ཡོད་རེད་དེ། གཞི་རྩ་ཕྱི་སྲིད་ལྟ་བ་དེ་མཐུན་པོ་བྱས་བྱས་འགྲོ་བ་རེད། ཁོས་ད་ལྟའི་སྐབས་དེ་ད་ཅིག་ཕྱི་སྲིད་ལྟ་བ་ཆ་བཞག་ནས་ཅིག་ད་གནད་འགག་ཡོད་པ་ཨི་རན་དང་ཨི་རག་གི་ཐོག་གི་གནད་དོན་ཡིན་ནའི་འདྲ། ཨབ་གྷ་ནི་སི་ཐན་ཡིན་ནའི་འདྲ། ད་ག་ནང་བཞིན་རྒྱ་ནག་གི་འབྲེལ་བ་བྱེད་ཕྱོགས་སྐོར་ཡིན་ནའི་འདྲ། དེ་ཚོའི་ཐོག་ལ་ཧ་ལམ་ཚོགས་པ་གཉིས་ཆར་གྱི་ལྟ་བ་འདྲ་པོ་བྱས་བྱས་འགྲོ་བཞིན་པ་ཅིག་རེད། ལགས་སོ། དེ་ནས་ང་ཚོ་འདི་ཁ་པར་ལེན་གྱི་ཡོད། བལ་ཡུལ་ནས་བཀྲ་ཤིས་རྒྱལ་མཚན་ལགས་ཁ་པར་འདུག་བཀྲ་ཤིས་རྒྱལ་མཚན་ལགས་ཁྱེད་རང་ཁ་པར་ཐུག་ཡོད། བལ་ཡུལ་ནས་བཀྲ་ཤིས་རྒྱལ་མཚན་ལགས། དེ་མེད་པ་ཡིན་ན་དེ་གོང་དུ་ནས་ཁ་པར་ཅིག་འདུག་ཁ་པར་དེ་སུ་ཡིན་ན་མིང་འདྲ་དེ་བྲིས་མི་འདུག་དེ་ཡར་བཏང་རོགས་གནང་། སུ་ཡིན་ན་གསུང་རོགས་གནང་། ད་ཁ་པར་ཡོད་ས་མ་རེད། དེ་ནས་ད་སང་ཉིན་པད་མ་བདེ་ཆེན་ལགས་ད་མང་གཙོ་ཚོགས་པའི་རྒྱས་འཛོམས་ཚོགས་ཆེན་དེ་མཇུག་བསྡུ་གི་རེད་ལ། ཅིག་ད་སང་ཉིན་སྲིད་འཛིན་ཨོ་བྷ་མ་རང་ཕྱིན་བྱས་མང་གཙོ་ཚོགས་པའི་འོས་མི་གི་དེ་ངོས་ལེན་བྱས། དེ་ནས་ད་ཁོ་རང་གི་ཧ་ལམ་ད་མ་འོངས་པའི་ལོ་ཞིག་ནང་གི་གཏམ་བཤད་ཀྱི་ཆེ་ཤོས་དེ་སང་ཉིན་བྱེད་ཀྱི་རེད། ད་མང་གཙོ་བྱེད་ཀྱི་ཡོད་རེད། ཡིན་ན་ད་ཅིག་གཏམ་བཤད་དེ་བྱེད་རྒྱུ་རེད། ད་ཉམས་ཞིབ་པ་དེ་ཚོས་ཟེར་ན་ཁོ་རང་གི་ཅིག་ཁས་ལེན་དམ་བཅའ་ར་གསར་བ་ག་རེ་ག་རེ་བྱེད་ས་རེད་ཟེར་གྱི་ཡོད་རེད། ད་ད་ལྟ་བར་དུ་ཅིག་ལོ་བཞི་གི་གྲུབ་འབྲས་འདྲ་གི་རེད་པས། མ་འཇོན་པ་འདྲ་གི་རེད་པས། ཅིག་ད་ཁོ་ག་རེ་བཤད་གི་རེད་ཟེར་གྱི་འདུག་ལགས། ད་སང་ཉིན་སྲིད་འཛིན་ལ་ཡ་ད་སྲིད་འཛིན་འོས་མི་ལ་དངོས་སུ་ད་གཏན་འཁེལ་བྱེད་ཡ་རབས་ཅིག་རེད་པ། དེ་འདྲའི་ཆ་ནས་ད་དེ་གནང་པའི་རྗེས་ལ་ཡ་ཨ་ནི་གསུང་བཤད་ད་ངོས་ལེན་གྱི་གསུང་བཤད་དེ་གནང་གི་རེད། ངོས་བཞེས་གསུང་བཤད། བྱས་ཙང་དེའི་སྐབས་ལ་ཡ་རྩ་བའི་ད་དེ་རིང་གསར་འགྱུར་ཁག་ནང་ལ་ཡ་དེའི་གི་ཅིག་སྔོན་འགྲོ་དེ་གས་ད་ཕལ་ཆེར་མང་ཆེ་ཚོད་དཔག་ར་རེད། དེ་འདྲ་བྱས་དོན་བལྟས་དུས་གཅིག་ནས་ད་དེ་སྔ་གནང་པ་དེ་གས་དེའི་བྱས་རྗེས་དེ་གས་དེ་ཏན་ཏན་དྲངས་གནང་ཡ་བྱས། ཨ་ནི་ད་འབྱུང་འགྱུར་ནང་ལ་གཙོ་བོ་དེ་དཔལ་འབྱོར་གྱི་ཆབ་སྲིད་སྲིད་ཇུས་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ད་ཅིག་གི་དཔལ་འབྱོར་ཉམས་རྒུད་ཕྱིན་པའི་ཐོག་ལ་ཡ་སླར་གསོ་བྱེད་ཡག་གི་འཆར་གཞི། ཨ་ནི་ལས་རིགས་བསྐྲུན་ཡག་ཨ་ནི་ཅིག་བུད་མེད་ཀྱི་ཐོབ་ཐང་ཟེར་དེ་ད་དེ་རིང་གསལ་པོ་ཞེ་པོ་ཅིག་བཀོད་བསྡད་པ་དེ་འདྲས་ཀྱི་ཆ་ནས་དེ་ཚོའི་ཐོག་ལ་ཤུགས་ཆེན་པོ་གསུང་གི་ཡིན་པ་འདྲ། ཨ་ནི་དེ་ནས་ཅིག་གི་ཁོར་ཡུག་སྲུང་སྐྱོབ་རེད། ཨ་ནི་ནུས་ཤུགས་ད་ཅིག་གི་རང་ཁ་རང་གསོ་བྱེད་ཐུབ་ཡག་ དཔེ་དེ་རྡོ་སྣུམ་འདྲ་བ་ཡིན་ན་ཨ་མི་རི་ཀས་ཨ་ནི་རྒྱལ་ཁབ་གཞན་པ་ལ་མ་བརྟེན་པ་བྱས་བྱས་ནས་ཨ་ནི་སོ་སོའི་ངོས་ནས་ཅིག་ད་སྔོག་འདོན་བྱས་བྱས་སྒྲུབ་ཐུབ་ཡ་གསུང་ཡ་དེ་འདྲས། ཨ་ནི་ཚོང་ཡིན་པ་ཡིན་ནའི་ཅིག་ཕྱི་ལོགས་ལ་ཡ་མ་འགྲོ་ཨ་ནི་ཨ་རི་ནང་ལ་ཡ་ལས་རིགས་བསྐྲུན་ཡ། ཨ་ནི་དེ་འདྲས་ཐོག་དང་ཨ་ནི་ཤེས་ཡོན་ཐོག་ལ་ཡར་རྒྱས་གཏོང་ཡ་གསུང་མ་གཏོགས་ད་ལྟ་ཅིག་གི་དོ་དགོང་གསུང་ཡ་ན་གསུང་གི་ཡོད་ཀྱི་རེད་མ་གཏོགས། སང་ཉིན་གསུང་ཡ་ན་གསུང་གི་ཡོད་ཀྱི་རེད་མ་གཏོགས། གཞི་མའི་ཅིག་གི་ཕྱི་འབྲེལ་སྲིད་བྱུས་ཐོག་ལ་ཡ་ཤུགས་ཆེན་པོ་ཅིག་ད་ལྟ་བཏོན་མེད་པ་དང་། ལྷག་པར་དུ་ཡང་ཁ་སང་ཨ་ནི་ཚོགས་པའི་ད་གྲུབ་ཆ་དང་དམིགས་ཡུལ་དེའི་ནང་ལ་ཅིག་གི་དེ་བ་ཨི་སི་རེལ་གྱི་མིང་བཏོན་མི་འདུག་ཟེར་བྱས་ནས་ད་སྐྱོན་བརྗོད་ཤུགས་ཆེན་པོ་ཞིག་དེ་རིང་ཐོན་བསྡད་ཀྱི་འདུག་ལགས། ལགས་སོ། དེ་ནས་ང་ཚོ་ད་དེ་རིང་ཁ་པར་མང་པོ་ཅིག་ཡོང་གི་འདུག་ར། ང་ཚོ་འདི་ཁ་པར་ལེན་ས་དེ་ནས་རྦད་དེ་ང་ཚོ་ཁ་པར་ལེན་མ་ཐུབ་པ་ད་ང་ཚོ་དཀའ་ངལ་འཕྲད་ཀྱི་འདུག་རྣམ་པ་ཚོ་དགོངས་འགལ་མེད་པ་ཞུ་གི་ཡིན། དེ་ནས་ད་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ད་ད་ལྟ་ཨ་རིའི་གསར་འགྱུར་ད་ག་ས་ག་བ་ཡིན་ན་ཅིག་སྐད་ཆ་གཙོ་བོ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྲིད་འཛིན་ཨོ་བྷ་མ་རྒྱུ་མཚན་ག་རེ་བརྟེན་ནས་ཨ་ནི་མང་གཙོ་ཚོགས་པ་འདི་སླར་ཡང་རྦད་དེ་སྲིད་གཞུང་འཛིན་སྐྱོང་བྱེད་ཆོག་པའི་འོས་ཤོག་དེ་འཕེན་དགོས་ཀྱི་རེད་ཟེར། ད་རྒྱུ་མཚན་དེ་དྲངས་ཀྱི་ཡོད། རྒྱུ་མཚན་དེ་དྲངས་སྟངས་དེ་ག་འདྲ་ར་ཅིག་རེད་ཟེར་ན། ཁྱེད་རང་ད་མི་སོ་སོ་ཁྱེད་རང་ལོ་4གི་སྔོན་དང་ད་ལྟ་བསྡུར་བ་ཡིན་ན་ཁྱེད་རང་གི་གནས་སྟངས་དེ་ཡག་རེ་ཕྱིན་འདུག་སྡུག་རེ་ཕྱིན་འདུག་ཟེར་སྐད་ཆ་དེ་དྲིས་ཀྱི་ཡོད་རེད། བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས། ཁྱེད་རང་སྒེར་ལ་མཚོན་པ་ཡིན་ན་ལོ་4གི་སྔོན་དང་བསྡུར་བ་ཡིན་ན་ཁྱེད་རང་གི་གནས་སྟངས་དེ་ཡག་རེ་ཕྱིན་འདུག་སྡུག་རེ་ཕྱིན་འདུག་ཡིན་ན་ཁྱད་པར་མེད། སྔ་མ་ནང་བཞིན་རང་སོར་གནས་འདུག་ལགས་སོ། ད་རེས་འདི་དྲི་བ་འདི་བཏང་མཁན་འདི་དངོས་གནས་བྱས་ན་ཁ་གཏད་སྤྱི་མཐུན་ཚོགས་པས་བཏང་དགོས་པ་རེད། ད་འདི་སྤྱི་བཏང་རབ་བྱས་ན་ད་ཨ་མི་རི་ཀའི་ནང་ད་ལྟ་ཡིན་ནའི་མི་མང་པོ་ཅིག་ལས་ཀ་མེད་པའི་དཀའ་ངལ་ཡོད་ཙང་། ད་དེ་ཚོ་ལ་འདིར་བྱས་ད་གནས་སྟངས་ཡག་ཕྱིན་འདུག་སྡུག་ཕྱིན་འདུག་ཟེར་བྱས་ད་དེ་ཁེ་བཟང་ཟིན་ཡག་གི་དྲི་བ་ཅིག་རེད། ད་སྤྱི་བཏང་དཔེར་ན་ང་ར་ཅིག་བཀའ་འདྲི་གནང་བ་ཡིན་ན་རེད་བ། བཀའ་འདྲི་གནང་བ་རེད། ང་རའི་གནས་སྟངས་ག་འདྲས་འདུག་ང་རའི་གནས་སྟངས་ཨ་མི་རི་ཀའི་ནང་ཁྱད་པར་ཞེ་དྲག་ཕྱིན་མ་སོང་། ཨ་མི་རི་ཀའི་མི་མང་ཆེ་གི་གནས་སྟངས་ལ་ཁྱད་པར་ཆེ་བ་ཆེན་པོ་འདི་འདྲའི་ག་གེ་ཕྱིན་ཡོད་མ་རེད། ད་ལྟ་དཀའ་ངལ་ཡོད་པ་འདི་ད་ལས་ཀ་མེད་པ་གྲངས་ཀ་དཔེར་ན་8%ལྷག་ཡོད་ཟེར་གྱི་ཡོད་རེད། འདི་ལ་དཀའ་ངལ་ཡོད་པའི་གནས་ཚུལ་ཤེས་དགོས་རེད། མ་གཞི་སྤྱི་ཡོངས་ནས་ཨ་མི་རི་ཀའི་སྤྱི་ཚོགས་དང་དཔལ་འབྱོར་གྱི་སྒྲོམ་གཞི་འདི་ག་ལ་གང་འཚམ་ཡག་པོ་འགྲོ་གི་ཡོད་པས་མ་ཚད། ད་ཡོ་རོབ་དང་རྒྱ་ནག་དང་ས་ཁུལ་འཛམ་བུ་གླིང་གི་མང་ཆེ་བསྡུར་བ་ཡིན་ན། ད་ལྟ་ཡིན་ནའི་ཨ་མི་རི་ཀའི་དཔལ་འབྱོར་གནས་སྟངས་བརྟན་ཤོས་དང་ཨ་ནི་བཟང་ཤོས་ཅིག་ཆགས་བསྡད་པ་རེད། ཁོ་འདི་འདྲ་ཡིན་ཙང་འདི་ཡང་ང་ཚོ་མཁྱེན་དགོས་རེད་བསམ་གྱི་འདུག་འདི་ནས་དཔལ་འབྱོར་ཐོག་ལ་ཞེ་དྲག་ད་ཞིབ་ཚགས་པོ་འདིར་དུས་ལས་ཀ་མེད་པ་ཨ་ནི་8%འདུག་ཟེར་དུས། 8%གྲངས་ཀ་འདི་གཟིགས་པ་ཡིན་ན་ག་ལ་གང་འཚམ་ཆེན་པོ་རེད། ཡིན་ནའི་འདི་8%ཚང་མ་ལ་ལས་ཀ་རག་ན་ཨ་ནི་ཞེ་པོ་ཅིག་ཡག་པོ་ཡོང་གི་རེད་ཟེར་ཡ་འདི་ཙམ་མ་རེད། བརྒྱ་ཆ་ད་ག་རང་མར་6%འདི་མེད་ན་5%ཙམ་བར་དུ་མར་ཕབ་པ་ཡིན་ན། ཨ་ནི་དཔལ་འབྱོར་གནས་སྟངས་གང་མིན་ཚད་བཟང་པོ་རེད་ལབ་ཡག་གི་ཡང་ཁོང་ཚོ་བཤད་ཚུལ་ཅིག་ཡོད་རེད། ཁོ་འདི་བྱེད་དུས་དངོས་གནས་བྱས་ན་2%3གྱི་ད་གནས་སྟངས་ལ་འགྱུར་བ་ཕྱིན་པ་ཡིན་ན་ཨ་ནི་དཔལ་འབྱོར་གྱི་གནས་སྟངས་ཞེ་དྲག་ཡག་པོ་འདུག་ཟེར་ཡག་ཆགས་བསྡད་ཡོད་རེད། ཁོས་དེ་ཚོ་ག་སོ་རེད། གཅིག་བྱེད་དུས་ད་ཆབ་སྲིད་ཀྱི་རྩོད་པའི་ཐོག་ནས་གནད་དོན་ཆུང་ཆུང་དེ་ཚོ་ད་ཆེན་པོ་བཟོ་ཡག་གི་ད་ཁོ་རང་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་རང་བཞིན་ཅིག་རེད། མ་གཞི་ཡང་འདི་ཙམ་གྱི་དངོས་གནས་བྱས་ན་ད་ཨ་མི་རི་ཀའི་དཔལ་འབྱོར་གནས་སྟངས་རྦད་འཛམ་བུ་གླིང་སྤྱི་ལ་གཟིགས་པ་ཡིན་ན་གནས་སྟངས་ཞེ་པོ་ཅིག་ཉེན་ཁ་ཆེན་པོའི་བཟོ་འདྲ་ཅིག་མིན་པའི་བཟོ་འདྲ་ཅིག་འདུག་ང་ཚོ་སྤྱི་ཡོངས་སུ་ཡག་པོ་ཅིག་གཟིགས་པ་ཡིན་ན། ལགས་སོ། དེ་ནས་ད་མཐའ་མ་དེ་ང་ཚོ་ཅིག་སྐར་ཆ་སྐར་མ་ཕྱེད་ཀ་ཙམ་ཅིག་མ་གཏོགས་མི་འདུག་པདྨ་བདེ་ཆེན་ལགས། ད་སློབ་ཕྲུག་གི་སློབ་ཡོན་དེ་ད་གལ་སྲིད་སྲིད་འཛིན་ཨོ་བྷ་མ་ཡིས་ཡང་བསྐྱར་ཐོབ་པ་ཡིན་ན་དེ་བུ་ལོན་བཅག་ཡ་ར་དེ་ཚོ་ཤུགས་ཆེ་རུ་གཏང་གི་རེད། དེ་དངོས་གནས་འོས་འདེམས་ཀྱི་སྐབས་ཀྱི་དྲིལ་བསྒྲགས་ཙམ་རེད་པས། དངོས་གནས་ལག་ལེན་བསྟར་ཡ་ཅིག་རེད། ད་དེ་ཚོ་ད་ཏན་ཏན་ལག་ལེན་བསྟར་གནང་གི་རེད། ལག་ལེན་བསྟར་གི་རེད་ལ། ལྷག་པར་དུ་ཡང་འདས་པའི་ཨ་ནི་ཟླ་བ་ཁ་ཤས་ནང་ལ་ཡང་ལག་ལེན་བསྟར་བྱས་བྱས་ནི་དཔེ་དེ་པེལ་གྷི་རན་ཊི་ཟེར་བ་དེ་ཚོའི་སློབ་ཡོན་དེ་ཚོ་གནང་བྱས་མང་པོ་ལ་ཕན་ཐོགས་ཡོང་གི་ཡོད་རེད་ལགས། དེ་ནི་ད་གྲངས་ཉུང་མི་རིགས་ཀྱི་འོས་ཤོག་དེ་ད་ལོ་གལ་ཆེ་ཤོས་ཆགས་ཀྱི་ཡོད་ས་རེད། ད་ཡིན་ན་ད་དེ་རིང་ང་ཚོ་སྐབས་སུ་བབས་པའི་ད་དུས་ཚོད་ར་འདང་གི་མི་འདུག་ང་ཚོ་དེ་གནད་དོན་མང་པོ་ཅིག་ད་ལྟ་བགྲོ་གླེང་བྱེད་ཀྱི་འདུག་ར། ད་ཡིན་ན་ང་ཚོ་དེ་རིང་སྐབས་སུ་བབས་པའི་འདི་ནས་མཚམས་འཇོག་གི་ཡིན། ང་ཚོས་གོང་དུ་བཅར་འདྲི་བྱེད་ས་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་ད་ག་བོད་སྐད་སྡེ་ཚན་གྱི་ལས་བྱེད་པ་པདྨ་བདེ་ཆེན་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་ཉེ་བའི་ལོ་ཤས་ཤིག་ནས་རྒྱ་ནག་གཞུང་གིས་བོད་ནང་མི་མང་འཛིན་བཟུང་བྱེད་ཀྱི་ཡོད་པ་དང་། ཁོང་ཚོ་བཙོན་འཇུག་བྱེད་སྟངས་དང་། དེ་ནས་ཁྲིམས་གཅོད་བྱེད་སྟངས་ཀྱི་སྐོར་ལ་ང་ཚོ་བགྲོ་གླེང་བྱེད་ཀྱི་ཡིན་པས། རྣམ་པ་ཚོས་དེའི་སྐོར་ལ་བགྲོ་གླེང་བྱེད་ཀྱི་ཡིན་པས། རྣམ་པ་ཚོས་དགོངས་འཇགས་ཡོད་པ་ཞུ། ཐུགས་རྗེ་ཆེ།